ལྷ་དང་ལྷ་མིན་མི་དང་མི་དབང་ཅིའི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་བདག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཡང་ན་དེ་ཡང་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། དེ་བཞིན་གཤེགས་པ་འབྱུང་བ་དང་། འདས་དང་། མི་ལུས་ཐོབ་པ་དང་། སྒེའུ་ཁུང་རུང་བ་དེ་ལྟ་བུ་དཀོན་པ་ནམ་ཞིག་རྙེད་པར་འགྱུར། སྤྱིར་འཇིག་རྟེན་འདིའི་ཐོག་ལ་སངས་རྒྱས་བྱོན་པ་དང་མ་བྱོན་པའི་གོ་སྐབས་བྱས་པ་ཡིན་ན་སངས་རྒྱས་མ་བྱོན་པའི་གོ་སྐབས་ཅང་མང་རེད། སྒྲོན་མེའི་བསྐལ་པ་དང་མུན་པའི་བསྐལ་པ་གཉིས་པོ་དེ་བརྒྱ་ཆ་རབ་བརྩི་གི་ཡིན་ན། སྒྲོན་མེའི་བསྐལ་པ་དེ་བརྒྱ་ཆ་ཆུང་ཆུང་མ་གཏོགས་མེད་པ་རེད། དེ་བཞིན་གཤེགས་པ་འབྱུང་བ་དཀོན་པ་རེད། དེ་བཞིན་གཤེགས་པ་འབྱུང་བའི་སྐབས་ལ་ཅིག་ལ་སྐྱེ་བ་ལེན་པ་ཡིན་ན་ཡང་། རང་གི་རྒྱུད་ལ་སྔོན་གྱི་བག་ཆགས་ཀྱི་དབང་གིས་དད་པ་ཡོད་པ། མི་ཡི་ལུས་ཡག་པོ་ཞིག་ཐོབ་པ། སེམས་དེ་དགེ་བ་ལ་གོམས་རུང་བའི་ལས་སུ་རུང་བ། དེ་ལྟ་བུ་དེ་ཐམས་ཅད་འཛོམས་ཡག་དེ་དཀོན་པོ་ཞེ་དྲག་རེད། ནམ་ཞིག་ཐོབ་པར་འགྱུར། དེ་འདྲའི་ཐོབ་ཡག་དཀོན་པོ་ཡིན་ཙང་། ཨ་ནི་ག་དུས་ཐོབ་ཀྱི་རེད་ཟེར་ནས། དྲི་བའི་ཚུལ་གནང་བ་རེད། དེ་དངོས་ཡོད་ཀྱི་གནས་ཚུལ་རེད། སྟོན་པ་རང་གིས་མི་ལུས་ཐོབ་པ་དེ་རྒྱ་མཚོ་ཆེན་གཉའ་ཤིང་གི། རྒྱ་མཚོ་ཆེན་གཉའ་ཤིང་གི་བུ་གའི་ནང་ལ་རུས་སྦལ་གྱི་མགྲིན་པ་ཚུད་པ་ལྟ་བུ། མདོ་རང་ལས་དལ་འབྱོར་གྱི་རྙེད་དཀའ་བའི་དཔེ་དེ་གསུངས་པའི་སྐབས་ལ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་ཐམས་ཅད་རྒྱ་མཚོའི་ངོ་བོ་ལ་གྱུར། རྒྱ་མཚོ་དེའི་ནང་ལ་ཡང་གཉའ་ཤིང་བུ་ག་གཅིག་པ་རང་གཅིག་ཡོད་པ་བྱས། དེ་ཕྱོགས་ཐམས་ཅད་ལ་ཡང་རླུང་གིས་དེད་ནས། ས་གནས་འདི་འདྲས་ཅིག་ལ་བསྡད་ཀྱི་རེད་ཟེར་ཡ་མེད་པ་ག་དུས་ཡིན་ནའི་ཕན་ཚུན་འགྲོ་བསྡད་ཡ་ཞིག་བྱས། རུས་སྦལ་ལོང་བ་ག་དུས་ཡིན་ནའི་རྒྱ་མཚོའི་སྟེང་ལ་ས་གནས་གཅིག་རང་བསྡད་པ་མ་གཏོགས་ཕར་ཚུར་མི་འགྲོ་མཁན་ཞིག་བྱས། དེ་ལོ་བརྒྱ་བརྒྱ་སོང་བའི་སྐབས་ལ་ཡ་ཨ་ནི་མཚོའི་སྟེང་དུ་མགོ་ཏོག་ཙམ་རེ་བྱེད་ཀྱི་ཡོད་བྱས། འོ་ད་དེ་ཚོ་རེ་རེ་བཞིན་དུ་དཔེ་དོན་སྦྱར་ཡ་ཡོད་རེད། ད་དེ་དེ་ཚོའི་མགོ་ར་ཡིན་ཙང་ངས་དེ་བྱུང་། གང་ལྟར་དེ་འདྲས་ཅིག་བྱེད་དུས་སྐབས་ལ་ཡ། རུས་སྦལ་དེ་ཡང་ཡང་སྒང་ལ་ཡོང་མཁན་ཅིག་ཡིན་པ་ཡིན་ན། གཉའ་ཤིང་ནི་འཕྲད་སྲིད་པ་ཅིག་རེད་པ། དེ་ཡང་མི་ཡོད་མཁན་ཅིག་ཡིན་པ་ཡིན་ན་གཉའ་ཤིང་ནི་གཏད་ནས་ཡོང་སྲིད་ཡ་རེད་ཅིག་རེད་པ། དེ་གཉའ་ཤིང་དེ་ས་གནས་གཅིག་ལ་བསྡད་མཁན་རེད་པ་ཅིག་ཡིན་པ་ཡིན་ན་ཡང་འཕྲད་སྲིད་པ་རེད་ཅིག་རེད་པ། རུས་སྦལ་དེ་ས་གནས་ག་སར་འགྲོ་མཁན་ཅིག་ཡིན་པ་ཡིན་ན་ཡང་འཕྲད་ལྷག་རེད་ཅིག་ཡོད་རེད་པ། བྱས་ཙང་འདིའི་དཔེ་ཡི་ཕྱོགས་ག་ནས་བལྟས་པ་ཡིན་ན་ཡང་། རྒྱ་མཚོ་ཧ་ཅང་ཆེ་བ་དང་། གཉའ་ཤིང་གཅིག་ལས་མེད་པ་དང་། དེ་ཡང་བུ་ག་གཅིག་ལས་མེད་པ་དང་། དེ་ཡང་ས་གནས་གཅིག་ཏུ་མི་སྡོད་པར་ག་དུས་ཡིན་ནའི་ཕན་ཚུན་ལ་འགྲོ་བསྡད་ཀྱི་ཡོད་པ། རུས་སྦལ་དེ་ག་དུས་ཡིན་ནའི་ས་གནས་གཅིག་ལ་བསྡད་པ་ཡིན་པ། མིག་ལོང་བ་ཡིན་པ། ལོ་བརྒྱ་བརྒྱ་མཚམས་ཡ་ཐེངས་གཅིག་རང་ཏོག་ཙམ་བྱས་པ་མ་གཏོགས་སྐེ་ཕྱི་ལོགས་ལ་བརྐྱང་གི་མེད་པ། འོ་དེ་བྱས་དེ་ཚོ་བསྡོམས་ནས་བཤད་དུས་སྐབས་ལ། རྒྱ་མཚོའི་ནང་ལ་ཡིན་པའི་གཉའ་ཤིང་དེ་དང་། རུས་སྦལ་གྱི་མགྲིན་པ་གཉིས་པོ་དེ་གཅིག་གི་ནང་གཅིག་ཚུད་པ་དེ། སྲིད་མཐའ་མ་བཀག་པ་ཟེར་དེ་རེད། ད་སྲིད་ཀྱི་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད་མ་གཏོགས། སྲིད་དང་མི་སྲིད་ཐེ་ཚོམ་གྱི་གནས་རབ་ཅིག་འོ་དེ་འདྲ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་རྙེད་དཀའ་བ་དེ་ནམ་ཞིག་ཐོབ་པར་འགྱུར་བྱས་ནས། ཐུགས་ཀྱི་ཡིད་སྨོན་གནང་གི་ཡོད་རེད། ད་ད་ལྟ་ང་རང་ཚོ་དེ་འདྲས་ཀྱི་ནམ་ཞིག་ཐོབ་པར་འགྱུར་བྱས་ནས་ཡིད་སྨོན་བྱེད་མ་དགོས། ད་ལྟ་ང་རང་ཚོ་ལ་ཡོད་བཞིན་པའི་གནས་སྐབས་ཤིག་རེད། སྤྱིར་བཏང་བསྟན་པའི་ཐ་མ། ད་ཧ་ལམ་སྟག་ཚང་འཛིན་པའི་ལེའུ་ལ་ཉེ་བ། ལྔ་བརྒྱ་ཕྲག་བཅུའི་ནང་ནས་ཕྲག་ལྔ་གསུངས་ཟིན་པ་བྱས་ནས་ཕྱེད་ཀ་ལས་ལྷག་གསུངས་ཟིན་པ་བྱས་ནས་དེ་འདྲས་ཅིག་རེད། དེ་ཡིན་ན་ཡང་ད་དུང་རང་གི་ངོས་ནས་རྩོལ་བ་དང་འབད་པ་བྱས་པ་ཡིན་ན། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་སྟོན་པ་རྣམ་འདྲེན་བཞི་པའི་བསྟན་པ་ག་འདྲས་ཅིག་ལ་བསླབ་པ་ཡིན་ནའི་ག་འདྲས་ཅིག་ལ་ཉམས་ལེན་བྱས་པ་ཡིན་ནའི་བྱེད་ཡག་གོ་སྐབས་ཡོད་བསྡད་པ་ཅིག་ཡིན་དུས་སྐབས་ལ་ཡ། དེ་འདི་ལྟ་བུའི་དཀོན་པའི་དུས་དེ་དོན་མེད་ཆུད་ཟོས་ལ་མ་ཕྱིན་པ་བྱས་ནས། དོན་ལྡན་སྙིང་པོ་ལེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ང་རང་ཚོའི་སྐྱེས་བུའི་མངོན་འདོད་ཡོད་ན་མེད་ན་ཅིག་རེད། དེ་སྒྲུབ་མ་ཐུབ་པ་ཡིན་ན་མི་ལ་སྐྱེས་པའི་གོ་མ་ཆོད་པ་རེད། དེ་འདྲ་ཡིན་དུས་ག་ལ་ངེས་པར་དུ་ལུས་རྟེན་འདིའི་ཐོག་ནས་སྐྱེ་བ་འདིའི་ཐོག་ལ་ཡ་ག་རེ་ཡིན་ནའི་ཅིག་མིག་བསྟན་རྒྱུ་ཡོད་པ་རབ་ཅིག་ད་རང་གི་ངོས་ནས་བལྟས་པ་ཡིན་ནའི་རྗེས་སུ་ཡི་རང་བྱེད་བློ་ཚིམ་རུང་བ་རབ་ཅིག་མིས་བལྟས་པ་ཡིན་ནའི་རྗེས་སུ་ཡི་རང་བྱེད་རུང་བ་རབ་ཅིག་འོ་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ལྟ་བུ་དེ་ལ་ཡང་ཐོག་མ་རྒྱལ་བའི་གསུང་རབ་ལ་ཡ་ཡང་དག་པའི་རྒྱལ་བའི་གསུང་རབ་ལ་ཡ་ཕྱོགས་རིས་པ་དང་རགས་པ་ཙམ་མ་ཡིན་པ་ཐོས་པའི་སྒྲོ་འདོགས་བཅད་ནས་ལམ་གྱི་གནད་ཡོངས་སུ་རྫོགས་པ་ཅིག་མ་ཤེས་པ་ཡིན་ན། ལམ་ཐོར་བུ་བ་དང་རགས་པ་རེ་ཙམ་ཅིག་བྱས་ནས་ས་ཆོད་ཡ་ག་གེ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིན་ནའི་འདྲ་འདུག་དེ་དང་ཕྱོགས་མཚུངས་པའི་ལམ་གྱི་གཙོ་བོ་རྣམ་གསུམ་གྱི་རྒྱུད་རྒྱ་མཚོ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་སངས་རྒྱས་ཀྱིས་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་ཚུལ་བྱས་ཏེ་ཡོངས་སུ་རྫོགས་པ་ཅིག་ཐོས་བསམ་བྱེད་དགོས་དེ་གལ་ཆེན་པོ་ཡིན་པ་རེད། དེ་ལྟ་བུ་ཡོངས་སུ་རྫོགས་པ་ཐོས་བསམ་བྱེད་པ་ལས་གཞུང་མཚན་ལྡན་ཅིག་དགོས་རེད། གཞུང་མཚན་ལྡན་ཟེར་ཡ་དེ་རྩོམ་པ་པོ་སྐྱེས་བུ་ཚད་མས་བརྩམས་པ། རྒྱལ་བའི་ལུང་ལ་བརྟེན་པ་ཡིན་པ། སྟོན་པ་བཅོམ་ལྡན་འདས་ནས་རྩོམ་པ་པོའི་བླ་མའི་བར་དུ་བརྒྱུད་པ་བར་མ་ཆད་དུ་ཡོད་པ། རྩོམ་པ་པོ་ལ་ཡ་དེ་ནས་ཡི་དམ་ལྷའི་གནང་བ་ཐོབ་པའམ་མ་བཀག་པ། འོ་དེ་འདྲས་ཅིག་དགོས་ཡ་ཡིན་པ་རེད། ད་དེ་ལྟ་བུ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་འདི་ལ་གང་ག་ཚང་བསྡད་ཡོད་རེད། སྟོན་པ་ཐུགས་རྗེ་ཅན་ནས་བཟུང་སྟེ་འཇམ་པའི་དབྱངས་དང་ཀླུ་སྒྲུབ་ནས་བརྒྱུད་པའི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་བའི་རིམ་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་བར་དུ་གདམས་ངག་བར་མ་ཆད་པ། མེད་པར་ཕྱིར་མ་ཚུད་པ་ཟེར་དེ་ཅི་བྱིན་རླབས་ཀྱི་ཚན་ཁ་མ་ཡལ་བ་ད་སྦྱོར་བར་མ་ཆད་པ་ཞུ་བ་ཞིག་རེད། རིག་པའི་གནས་ལྔ་ལ་མཁས་པ་ཟེར་དེ། རྒྱལ་ཆེན་པོ་ཞི་བ་ལྷས་གཞོན་ནུའི་དུས་ནས་སྦས་པའི་བརྟུལ་ཞུགས་འཛིན་པའི་ཚུལ་གྱིས། རྗེ་བཙུན་འཇམ་པའི་དབྱངས་ལ་རྩེ་གཅིག་ཏུ་སྒྲུབ་པ་གནང་བ་ཡིན་ཙང་། ཤེས་རབ་ཁྱད་པར་ཅན་གྱི་སྒོ་ནས་རིག་པའི་གནས་ཡོངས་རྫོགས་པ་ལ་མཁས་པའི་ཕུལ་དུ་ཕྱིན་པ་ཞེས་འདུག་ཟིན་པ་རེད། ད་འཇམ་པའི་དབྱངས་ཀྱིས་དངོས་སུ་ཉེ་རྒྱུའི་དབུས་སུ་བསྟན་པ་ཡིན་ཙང་། ཡི་དམ་གྱི་ལྷའི་གནང་བ་ཐོབ་པ་ཞིག་རེད། ད་དེ་ལྟ་བུའི་མཚན་ལྡན་གྱི་མཛད་པ་པོས་བརྩམས་པའི་བསྟན་བཅོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་ལེའུ་10འི་བདག་ཉིད་ཅན། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལེའུ་10འི་བདག་ཉིད་ཅན། ད་ལྟ་ང་རང་ཚོའི་མཇལ་དུ་ཡོད་པ་དེ། ཕྱོགས་ག་ནས་བལྟས་པ་ཡིན་ནའི། རྒྱ་འགྲེལ་མང་ཆེ་བ་དང་བསྡུར་བ་ཡིན་ནའི། གང་ལྟར་གཞུང་ཆ་ཚང་བ་ཡིན་པ་ཅིག་དང་། མ་འཐོར་བ་ཡིན་པ་ཅིག་རྒྱུ་དངོས་རྗེས་སུ་ཚང་བ་ཡིན་པ་ཅིག་ཆ་བཞག་ཆོག་གི་རེད། རྟོགས་ཆོག་གི་རེད། དེ་དང་བར་ལམ་གྱི་མཁས་པ་མང་པོས་འདིའི་གཞུང་འདྲ་མི་འདྲ་སྣ་ཚོགས་རྙེད་པ་དང་། དེ་ནས་བྱུང་རབས་ཀྱི་ནང་ལོགས་ལས་ཞི་བ་ལྷས་གསུང་གི་གསུང་གི་ལ་ནམ་མཁའ་ལ་ཤེས་པ་ཡིན་ཙང་། དེའི་ཞི་བ་ལྷ་རང་གིས་ཞིབ་ཚགས་པོ་བྱས་ནས་ཞུ་དག་གནང་མ་བྱུང་བའི་གསུང་རབས་དང་། དེ་ནས་དབུས་དང་ཁ་ཆེའི་མཁས་པ་ཚོས་ཐོ་བརྒྱབ་པ་དེ་ཚོ་ཡང་མི་འདྲ་བ་བྱུང་བ་དེ་འདྲའི་གི་ད་བྱུང་རབས་མང་པོ་ཡོད་ཡིན་ཙང་། སྤྱིར་བཏང་ནས་ད་ལྟ་ཡོད་བཞིན་པའི་རྒྱ་དཔེ་དེ་ཚོ་ནང་ལོགས་ལས་འདྲ་དང་མི་འདྲ་ཚ་རབས་བྱས། བོད་སྐད་ལ་འགྱུར་བ་དེ་ཚོ་ནང་ནས་འགྱུར་མི་འདྲ་བ་ཁ་ཤས་ཤིག་བྱས། བོད་སྐད་ལས་གཞན་པའི་ད་སྔ་མའི་འགྱུར་ནང་རྒྱ་ནག་གི་འགྱུར་རེད། དེ་དང་བོད་སྐད་ཀྱི་འགྱུར་དེ་ཚོ་ཡང་མི་འདྲ་བ་བྱས། འོ་དེ་འདྲ་བྱེད་དུས་སྐབས་ལ་ཡ། གཞུང་འདི་ཆ་ཚང་བ་ཅིག་ཡིན་འགྲོ་མིན་འགྲོ་བསམ་པའི་དོགས་པ་ཡོང་སྲིད་པ་རེད་དེ། རྒྱལ་ཚབ་ཀྱི་དར་ཁྲིད་ཀྱི་ནང་ལ་ཡིན་ནའི་རེད། བོད་ཀྱི་མཁས་པ་གཞན་པའི་འགྲེལ་པ་དེ་ཚོ་ནང་ལ། གཞུང་སྤྱི་ཡི་ས་བཅད་འབྲི་སྟངས་དེ་ཡག་པོ་ཅིག་གཟིགས་པ་ཡིན་ན། གཞུང་མ་ཚང་བ་དང་། ཆད་པ། ཡང་ན་འདུས་པའི་སྐྱོན་ཡོད་པ། དེ་འདྲ་ཅིག་མཇལ་ཡ་ཡོད་མ་རེད། དེ་ཡིན་ཙང་དེ་འདྲ་བའི་གཞུང་མཚན་ལྡན་འདི་ལ་ཡ་ང་རང་ཚོ་ཐོས་བསམ་བྱེད་རྒྱུ་བྱུང་བ་འདི་སྐལ་བ་བཟང་པོ་རེད། འོ་དེ་ལ་ཡ་ཐོས་བསམ་བྱེད་པའི་ཆེད་དུ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་དོན་དུ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནི་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་སྒོ་ནས། རང་དོན་ཡིད་བྱེད་ཀྱི་བློས་མ་བསླད་པའི་སྒོ་ནས་ གསན་དགོས་པ་ཅིག་འདུག་ཟིན་པ་རེད། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ་ཁ་སང་ནས་ད་ཡང་ཡང་ཞུས་ཟིན་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་ལེའུ་10འི་བདག་ཉིད་ཅན་གྱི་གཞུང་འདི་བྱས། ད་དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ངེས་ཤེས་སྐྱེ་བར་བྱ་བའི་ཚུལ། གདམས་པ་ཡོངས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས་ནས། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པའི་སྐབས་དེ་ཡིན། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་། མཚན་གྱི་དོན་འགྱུར་གྱི་ཆ། གཞུང་གི་དོན། མཇུག་གི་དོན་བཞི་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས། ད་ལྟ་གཞུང་གི་དོན་གྱི་ས་བཅད་གསུམ་པ་དེའི་སྐབས་སུ་ཡིན། ད་གཞུང་གི་དོན་དེ་ལ་ཡང་ས་བཅད་གཉིས་བྱས་ནས། ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ་དང་། ལམ་གྱི་རིམ་པ་བཤད་པ་དངོས་བྱས་ནས། དེ་གཉིས་ཀྱི་དང་པོ་དེ་གསུངས་ཟིན་པ་བྱས་ནས། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་དངོས་ཀྱི་སྐབས་སུ་ཡིན། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་དངོས་དེ་ལ་ཡང་ས་བཅད་གཉིས་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་བྱས་ནས། འོ་དེའི་ནང་ནས་དང་པོ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་རེད། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། སྤྱིའི་རྣམ་གཞག་དང་། སོ་སོའི་དོན་བཤད་པ་བྱས་ནས། འོ་དེའི་ནང་གི་སྤྱིའི་རྣམ་གཞག་གསུངས་ཟིན་པ་བྱས། ད་ས་བཅད་གཉིས་པ་སོ་སོའི་དོན་བཤད་པ་དེ་ལ་ཡང་། བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་བསམ་པ་དང་། སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་ཟེར་རྩ་བའི་ས་བཅད་གཉིས་བྱས། ད་དེའི་ནང་ནས་བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་བསམ་པ་ཟེར་ཡ་དེ་ཕྱིན་ཟིན་པ་རེད། ད་བྱང་ཆུབ་ཀྱི་སེམས་བསྒོམ་པའི་ཕན་ཡོན་བསམ་པ་དེ་ལེའུའི་དབང་དུ་བྱས་པ་ཡིན་ན་ལེའུ་དང་པོ་དེ་རེད། ས་བཅད་དེ་ཆ་ཚང་ནང་གསེས་ས་བཅད་གང་ག་ལོ་ལེའུ་དང་པོའི་ནང་ལ་བཀྲམ་ཡོད་རེད། ད་ལེའུ་དང་པོ་རྫོགས་པ་དང་བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་བསམ་པ་ཟེར་ཡ་དེ་རྫོགས་པ་རེད། ད་སེམས་གཉིས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ། རྒྱལ་ཚབ་ཀྱི་ས་བཅད་ཀྱི་ནང་ལ་སེམས་གཉིས་ཟེར་ནས་གསུང་ཡ་དེ། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་ཀྱི་བཀའ་མོལ་གསུང་གི་ཡོད་མ་རེད། སྨོན་པའི་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ལ་དེའི་བཀའ་མོལ་གསུང་དགོས་རེད། སྨོན་འཇུག་གི་སེམས་གཉིས་པོ་དེ་བསྐྱེད་ནས་ཨ་ནི་སྤྱོད་པ་ལ་བསླབ་པའི་ཚུལ། ད་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེ་ལེའུ་གཉིས་པ་མན་ཆད་ཀྱི་གཞུང་བྱས་དེ་རེད། ད་ད་ལྟ་ང་ཚོས་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེ་ལ་སླེབས་བསྡད་ཡོད། ད་དེ་ལ་ཡང་བྱང་ཆུབ་ཀྱི་སེམས་བཟུང་བ་དང་། སྤྱོད་པ་ཕ་རོལ་ཕྱིན་པ་ལ་བསླབ་པའི་ཚུལ་བྱས་ནས། དེའི་ནང་གསེས་ས་བཅད་གཉིས་རེད། ད་དང་པོ་བྱང་ཆུབ་ཀྱི་སེམས་བཟུང་བ་ཟེར་ཡ་དེ་ལ་ཡང་། སྦྱོར་བའི་ཡན་ལག་ཕྱག་དང་མཆོད་པ་སྐྱབས་འགྲོ་སྔོན་དུ་བཏང་ནས་སྟོབས་བཞི་ཚང་བའི་སྒོ་ནས་འགལ་རྐྱེན་སྡིག་པ་བཤགས་པ་དང་། ནང་གི་ས་བཅད་གཉིས་པ་དགེ་བ་ལ་རྗེས་སུ་ཡི་རང་བ་སོགས་མཐུན་རྐྱེན་ཚོགས་བསགས་པ་སྔོན་དུ་བཏང་སྟེ་སེམས་བཟུང་བ་དངོས་ཟེར་ནས་གཉིས་ཡོད་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། ད་ད་ལྟ་གཉིས་པ་སེམས་བཟུང་བ་དངོས་དེ་རེད། ད་གཉིས་པ་སེམས་བཟུང་བ་དངོས་དེ་ལ་ཡང་། ནང་གསེས་ཀྱི་ས་བཅད་སྦྱོར་བ་དངོས་གཞི་མཇུག་གི་བྱ་བ་ཟེར་ནས། ད་སེམས་བཟུང་བ་དངོས་གཞི་ཟེར་སྐབས་ལ་བྱང་ཆུབ་ཀྱི་སེམས་སྨོན་སེམས་དང་འཇུག་སེམས་ཇི་ལྟར་བཟུང་བའི་ཚུལ་དེ་རེད། ད་དེ་ད་ལྟ་ང་ཚོ་འགྲོ་བཞིན་པའི་ལེའུ་གསུམ་པ་དེ་རེད། སྡིག་པ་བཤགས་པ་ཡན་ཆད་དེ་ལེའུ་གཉིས་པ་བྱས། ལེའུ་གཉིས་པ་ཁོ་རང་གི་མཚན་ལ་ཡང་སྡིག་པ་བཤགས་པའི་ལེའུ་ཟེར་བྱས། ད་དགེ་བ་ལ་རྗེས་སུ་ཡི་རང་བ་མན་ཆད་ནས་བྱང་ཆུབ་སེམས་བཟུང་བའི་ཚུལ་དེ་ལེའུ་གསུམ་པ་དེ་བྱས། ད་གཞུང་གི་སྒྲོམ་གཞི་རབ་འདུག་སེ་རེད། ད་ལེའུ་གསུམ་པའི་ནང་ལ་སྦྱོར་བ་དངོས་གཞི་མཇུག་གསུམ་གསུང་ཡ་དེ། སྨོན་སེམས་དང་བྱང་སེམས་བསྐྱེད་པའི་ཚུལ་དང། བསྐྱེད་ནས་སྨོན་འཇུག་གི་སེམས། སྨོན་འཇུག་གི་སེམས་ཀྱི་བསླབ་པའམ་སྡོམ་པ་ལེན་པའི་ཚུལ། འོ་དེ་བཅས་དེ་ལེའུ་འདིའི་ནང་ལ་ཡོང་གི་ཡོད་རེད། ད་དེ་མན་ཆད་ཀྱི་ལེའུ་བཞི་པ་མན་ཆད་དེ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་ཟེར་ཡག་གི་ད་རྩ་བའི་སྒྲོམ་རབ་འདུག་ཟེར་ནས་མར་ཕེབས་ཀྱི་ཡོད་རེད། ད་སྦྱོར་བ་དེ་ལ་སྐབས་འདི་ལ་ཡན་ལག་བདུན་གྱི་ནང་ནས་རྗེས་སུ་ཡི་རང་མན་ཆད། རྗེས་སུ་ཡི་རང་། བསྐུལ་ཞིང་གསོལ་བ་འདེབས་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། དགེ་རྩ་བྱང་ཆུབ་ཏུ་བསྔོ་བ། ཨ་ནི་དེའི་རྗེས་ལ་ཡང་གཏོང་བའི་བསམ་པ་ལ་བསླབ་པ་ཅན་འདུག་སེ་མར་ཕེབས་ཀྱི་ཡོད་རེད། ད་སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས་གཉིས་བསྐྱེད་པའི་སྦྱོར་བ་དེ་ལ་ང་རང་ཚོས་རྒྱུན་ལྡན་གྱི་ལམ་གྱི་རིམ་པའི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། དེ་ཚོ་ཚང་མ་ལ་བློ་སྦྱང་བ་སྔོན་དུ་བཏང་། དེ་རྗེས་ལ་ཡང་ཡིད་འགྱུར་གྱི་མྱོང་བ་ ཡག་པོ་ཅིག་ཐེབས་སོང་ན། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་ཡ། ཐེག་ཆེན་གྱི་འཇུག་སྒོ། བྱང་ཆུབ་ཀྱི་སེམས་སྦྱོང་བའི་ད་མན་ངག་ཁྱད་པར་ཅན་གཉིས་ཡོད་པའི་ནང་ནས། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་སྦྱོང་ཚུལ་དང་། ད་ག་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ། ད་ལྟ་སྤྱོད་འཇུག་སྐབས་འདི་ལ་གཙོ་ཆེ་བ་དེ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་དེ་རེད། ཡིན་ནའི་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་རྒྱས་པ་དེ། ལེའུ་བརྒྱད་པ་ལ་སོགས་པ་དེ་ཚོ་ནང་ནས་གསུང་གི་ཡོད་རེད། ད་ལྟ་སྐབས་འདི་ལ་ཡང་མདོར་བསྡུས་མདོར་བསྡུས་བྱས་ནས། སྔོན་འགྲོའི་སྐབས་དེ་ལ་སྦྱོར་བའི་སྐབས་དེ་ལ་སེམས་སྦྱོང་ཚུལ་དུ་བྱས་ཏེ་མདོར་བསྡུས་མདོར་བསྡུས་མ་གཏོགས་གསུངས་ཡོད་མ་རེད། ད་དེ་སྔོན་ལ་མདོར་བསྡུས་གསུང་ཡ་དེ། སེམས་བསྐྱེད་ལ་བློ་སྦྱངས་ནས་སེམས་བསྐྱེད་ཆོག་ཡ་གི་སེམས་དང་པོ་བསྐྱེད་པའི་མཚམས་དེ་འདྲས་ཅིག་མ་སླེབས་བར་དུ་བློ་སྦྱོང་བའི་ཚུལ་ག་རེ་ག་རེ་དགོས་ཀྱི་རེད། དེ་བྱས་ཏེ་གོང་དུ་གསུངས་པ་དེ་ཚོས་ཚང་བ་རེད་ཅེས་ཡོད་རེད། ད་དངོས་སུ་སེམས་ཐོག་མ་བསྐྱེད་པའི་རྗེས་ལ། དཔེར་ན་བྱང་ཆུབ་སེམས་དཔའ་ལྟ་བུ་གྱུར་ནས་ཚོགས་ལམ་ཆུང་ངུ་ནས་ཞུགས་པའི་རྗེས་ལ་ཡ། དེ་ནས་སེམས་བསྐྱེད་པ་དེ་མི་ཉམས་པར་སྲུང་བའི་ཚུལ་དང་། ཨ་ནི་གོང་ནས་གོང་དུ་སྤེལ་བའི་ཚུལ། འོ་འདུག་ཟིན། ད་དེ་ནས་སེམས་བསྐྱེད་ཀྱི་ཉམས་ལེན་བྱེད་པ་དེ་སྤྱོད་པ་ལ་བསླབ་པ་དང་ཆབས་ཅིག་ཏུ་འོག་ནས་གསུང་ཡག་གི་རྒྱུ་མཚན་འདུག་ཟིན་པ་རེད། ད་དངོས་གནས་བྱས་པ་ཡིན་ན་ད་ལྟ་འདི་སྦྱོར་བའི་ས་བཅད་དེ་གསུངས་ཟིན་པ་བྱས་ནས། ད་དངོས་གཞི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་ཡ་དེ། དེ་ནས་མར་ད་ལྟ་དེ་རིང་གི་ཆོས་མཚམས་རོབ་དེ་དེ་སླེབས་བསྡད་ཡོད། ད་འདི་བྱང་ཆུབ་སེམས་གཉིས་བཟུང་བའི་ཚུལ་དེ་རེད། དེ་འདྲ་ཡིན་ཙང་དུས་ཚོད་ཡོད་པ་དང་སྟབས་འགྲིག་པ་ར་བ་དེ་འདྲ་བྱུང་བ་ཡིན་ན། འདིའི་སྐབས་ལ་ཡང་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཚུལ། བྱང་ཆུབ་སེམས་དཔའི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཚུལ། ཐོབ་པ་མི་ཉམས་པར་སྲུང་བའི་ཚུལ། ཉམས་པ་ཕྱིར་བཅོས་པའི་ཚུལ། དེ་གསུམ་གྱི་སྒྲོམ་གཞི་གི་ཐོག་ནས། ཨ་ནི་མ་ཐོབ་པ་ཐོབ་པར་བྱེད་ཚུལ་དེ་ལ་ཡང་། སྡོམ་པ་གང་ལས་བླང་བའི་ཡུལ། གང་གིས་ལེན་པའི་རྟེན། ཇི་ལྟར་ལེན་པའི་ཆོ་ག་འོ་འདུག་ཟེར་ནས་ཞུ་དགོས་པ་བཟོ་འདྲ་ཞིག་ཡོད་རེད། ད་ཡིན་ནའི་དེ་ཚོ་རྒྱལ་ཚབ་རྗེ་གིས་ཡང་རྗེ་རིན་པོ་ཆེའི་གཞུང་གཞན་པ་ལ་ཞལ་འཕངས་ནས་དར་ཁྲིད་ཀྱི་ནང་ལ་རྒྱས་པོ་ཡོད་མ་རེད། ང་ཚོ་དུས་ཚོད་མེད་པ་ཡིན་དུས་སྐབས་ལ་ཡ། གཞུང་གི་ཚིག་ཟིན། རྩ་བའི་ཚིག་ཟིན་ནི་གང་ཡོད་པ་དེ་ཐོག་ལ་གཙོ་བོར་བྱས་ནས་ཨ་ནི་འཕྲོས་དེ་ཚོ་བྱ་མི་དགོས་པ་བྱས། གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་ཚུལ་འདི་ངེས་པར་དུ་ཡང་བྱང་ཆུབ་ལམ་རིམ་ཆེ་ཆུང་དང་ལམ་རིམ་ཆེ་འབྲིང་དང་། དེ་ནས་ཚུལ་ཁྲིམས་ལེའུ་གི་རྣམ་བཤད་ལ་སོགས་པ་འོ་དེ་ཚོ་ནང་ལ་གཟིགས་ནས། ད་དངོས་སུ་སྡོམ་པ་བཞེས་མཁན་ཡིན་པ་ཡིན་ན། ཡང་ནས་ཡང་དུ་སྡོམ་པ་བཞེས་མཁན་ཡིན་པ་ཡིན་ན། དེ་ཚོ་ཡང་གཟིགས་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། ད་སྡོམ་པ་ལེན་པའི་གང་ལས་བླང་བའི་ཡུལ་དེ་ལ། བླ་མའི་དྲུང་ནས་བླང་བ་དང་། རྟེན་གྱི་དྲུང་ནས་བླང་བ་གཉིས་ཆ། སོ་སོ་ཐར་པའི་སྡོམ་པ་ལྟ་བུ་ཡིན་ན། མཁན་སློབ་དགེ་འདུན་དང་བཅས་པའི་དྲུང་ནས་བླང་བ་མ་གཏོགས། རྟེན་དང་སྒོམ་པའི་ལྷ་ཚོགས་ལ་སོགས་དེ་འདྲ་ནས་བླངས་པའི་ཚུལ་ཡོད་མ་རེད། ད་སྔགས་བྱང་སེམས་ཀྱི་སྡོམ་པ་དེ་ཚོ་ལ་ཡང་། བླ་མའི་དྲུང་ནས་བླངས་པ་དང་། རྟེན་གྱི་དྲུང་ནས་བླངས་པ་གཉིས་ཆ་དེ་བྱེད་ཀྱི་ཡོད་རེད། འགྲིག་པ་ཡོང་གི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ་ཡིན་ན། གང་གིས་ལེན་པའི་རྟེན་དེ་ཡང་། བྱང་ཆུབ་ཀྱི་སེམས་སྐྱེ་རུང་བའི་གང་ཟག་ཅིག་བྱུང་ན་འགྲིག་གི་ཡོད་རེད། དེ་མ་གཏོགས་པའི་ངེས་པར་དུ་མིའི་རྟེན་ཅན་ཅིག་ཡིན་དགོས་ཡ་གལ་ཡོད་མ་རེད། ལམ་སྒྲོན་གྱི་ལུང་གཅིག་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་སོ་ཐར་གྱི་སྡོམ་ལྡན་གཅིག་ལ་མ་གཏོགས་སྐྱེ་གི་མེད་པའི་བཟོ་འདྲ་བ་དེ་འདྲའི་སྔ་རབས་པ་དེ་འདྲའི་གསུང་མཁན་བྱུང་བ་རེད། དེ་ཚིག་ཟིན་དེ་འདྲའི་བྱས་པ་རེད་དེ། དེ་སྡོམ་པ་ཁྱད་པར་བ་ཅན་པའི་རྟེན་གྱི་ཁྱད་པར་གསུང་དགོས་པ་རེད་མ་གཏོགས་བྱང་སྡོམ་ཙམ་གྱིས་སྐྱེ་བའི་རྟེན་ཁྱད་པར་གསུང་དགོས་པ་མ་རེད། འོ་ད་དེ་སྔོན་འགྲོའི་ཆོས་དེ་ལ་ཡང་ཡན་ལག་བདུན་ཡོངས་སུ་རྫོགས་པ་དེ། སྤྱོད་འཇུག་ནས་བཤད་པ་ནང་བཞིན། ཡན་ལག་བདུན་གྱི་ཆོ་ག་ཡོངས་སུ་རྫོགས་པ་དེ་འགྲོ་དགོས་ཀྱི་ཡོད་པ་དེ། མཉམ་མེད་ཇོ་བོ་ཆེན་མོའི་སྡོམ་པ་འབོགས་ཚུལ་གྱི་ཆོ་ག་ལ་སོགས་པ་དེ་འདྲ་ད་གཞུང་མང་པོའི་ནང་ནས་གསུངས་པ་རེད། དེ་ཡང་བོད་ཀྱི་སྔ་མའི་ འགྲེལ་བྱེད་དེ་ཚོས་མན་ངག་བདུན་གྱི་སྒོ་ནས་བློ་སྦྱངས་པ་ཡིན་ན། ཡན་ལག་བདུན་ག་ལ་མི་དགོས་པ་རེད་ཅིག་མཆོད་པ་དང་ཕྱག་འཚལ་བ། ལྷག་པར་དུ་སྡིག་པ་བཤགས་པའི་ཡན་ལག་མི་དགོས་ངེས་སོ་རེད་ཅིག་དེ་འདྲའི་གསུང་མཁན་བྱུང་བ་རེད། ད་དེ་ཚོ་སངས་རྒྱས་དང་འཕགས་ཡུལ་གྱི་པཎ་གྲུབ་ཚོའི་དགོངས་པ་དང་གལ་མཐུན་དགོས་མ་རེད། བྱས་ཙང་འདི་ལ་ཡང་སྤྱོད་འཇུག་ནས་གསུངས་པ་ནང་བཞིན། གང་ལྟར་ཡན་ལག་བདུན་ཆ་དེ་སྔོན་དུ་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡན་ལག་བདུན་སྔོན་དུ་བཏང་བའི་རྗེས་ལ་ཡ། ད་ད་ལྟ་དངོས་སུ་རང་སྡོམ་པ་ལེན་པའི་ཚིག་ཟེར་བ་རེད་པས། ད་སྡོམ་པ་ལེན་པའི་ཆོ་ག་ད་དེ་ལ་ཡ། སྤྱིར་བཏང་སྡོམ་པ་ལེན་པའི་ཆོ་ག་སྣ་ཚོགས་ཀྱི་ནང་ལ་གསུང་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད་དེ། ད་འདི་སྤྱོད་འཇུག་ནས་གསུངས་པ་དེ། སྤྱོད་འཇུག་ལེའུ་གསུམ་པའི་སྡོམ་པ་ཇི་ལྟར་ལེན་པའི་ཚུལ་འདི་ནང་ལ་གསུངས་པ་དེ། དུས་ཕྱིས་ཀྱི་བླ་མ་མང་པོས་ད་རང་སྡོམ་པ་ལེན་པའི་ཆོ་ག་དེའི་ཐོག་ནས་གནང་གི་ཡོད་རེད། ཕྱག་དེབ་ཀྱི་ཤོག་གྲངས་67གྱི་ཐོག་ལ་ཡང་ཤོ་ལོ་ཀ་22པ་དང་23པ་དེ་བཅས་དེ་ད་དངོས་གཞི་སྡོམ་པ་ལེན་པའི་ཆོ་ག་དངོས་འདི་རེད། ད་དངོས་གཞིའི་སྡོམ་པ་ལེན་ཚུལ་དེ་ལ་ཡང་གོང་དུ་ཞུས་པ་ནང་བཞིན་བླ་མའི་དྲུང་ནས་ལེན་པ་ཡིན་ན། བླ་མ་དེས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ལ་མ་ཉམས་པ་ཅིག་དགོས་ཀྱི་ཡོད་རེད། རྟེན་གྱི་དྲུང་ནས་ལེན་པ་ཡིན་ན། ད་ཡང་དེ་ག་རེ་ཟེར་དགོས་རེད། རང་རང་གི་རྟེན་གསལ་བཏབ་སྟངས་དང་ཚོགས་ཞིང་གསལ་བཏབ་ལ་སོགས་པ་སོ་སོའི་མན་ངག་ནས་འབྱུང་བ་ནང་བཞིན་བྱས་ན་འགྲིག་གི་ཡོད་རེད། ད་སྨོན་སེམས་ཙམ་བསྐྱེད་པ་ལ་ཡང་བཟུང་དགོས་ཡ་གལ་ཡོད་མ་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་སྙམ་པའི་སྨོན་སེམས་ཙམ། སྨོན་སེམས་བཅོས་མ་ཡིན་པའི་རྒྱུད་ལ་སྐྱེས་པ་ཡིན་ན། དེ་ལ་ཡང་དམིགས་བསལ་ག་རེ་ཟེར་དགོས་རེད། དགོས་མཁོ་གཞན་པ་གལ་ཡོད་མ་རེད། ད་དེ་འདྲ་བའི་སྨོན་སེམས་དེ་དམ་བཅའ་ཅན་དུ་བཟོས་པ་ཡིན་ན། སྨོན་པའི་སེམས་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་འདོར་བར་གཟུང་བར་བྱའོ་སྙམ་པའི་དམ་བཅའ་བྱས་ནས་བཟུང་བ་ཡིན་ན། དེ་ལ་ཡང་སྨོན་སེམས་དམ་བཅའ་ཅན་དུ་བཟུང་བ་བྱས་ནས། དེ་ཡང་རྟེན་གྱི་དྲུང་ནས་བླ་མའི་དྲུང་ནས་དགོངས་གསོལ་སྔོན་དུ་བཏང་ནས་བཟུང་ཡ་ཡོད་པ་ཅིག་རེད། ད་ད་ལྟ་སྡོམ་པ་ལེན་པའི་ཆོ་ག་ངོ་མ་དེ། སྔོན་གྱི་བདེ་བར་གཤེགས་པ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཐུགས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ནང་བཞིན། ནི་ངས་ཡང་མིག་དཔེ་ཡར་ལྟ་བྱས་ནས། སྔོན་བྱུང་སྟོན་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་བ། དེ་ནང་བཞིན་སེམས་བསྐྱེད་ཀྱི་ཡིན་ཟེར་ནས། འོ་དེའི་ཚིག་དེ་བླ་མའི་དྲུང་ནས་ལེན་པ་ཡིན་ན། བླ་མས་མར་གསུངས། ཨ་ནི་ཡར་རང་གིས་རྗེས་ཟློས་བྱས། རྟེན་གྱི་དྲུང་ནས་བླངས་པ་ཡིན་ན། རྟེན་གྱིས་གསུང་གི་ཡོད་སྙམ་པའི་མོས་པ་བྱས་ནས། རྗེས་འཇུག་མོས་པ་བྱས་ནས་དེ་འདོན་ཡ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། རྩ་བའི་འདི་ནང་ལ་ཡོད་པའི་ཚིག་འདི་དང་། ནམ་རྒྱུན་ང་ཚོ་ཐུན་དྲུག་ལ་སོགས་པ་དེ་ཚོ་ནང་ལ་འདོན་བསྡད་ཡག་གི་ཚིག་གཉིས་པོ་དེ། ཚིག་རེ་ཚིག་གཉིས་འགྱུར་གྱི་ཁྱད་པར་རེ་ཡོང་གི་འདུག་ག་མ། དེ་ཁྱད་པར་གཞན་པ་གལ་ཆེ་བ་ཡོད་མ་རེད། ཐུན་དྲུག་བླ་མའི་རྣལ་འབྱོར་ལ་སོགས་པ་དེ་ཚོ་ནང་ལོགས་ལས། དེ་ནས་སེམས་བསྐྱེད་བཟུང་བའི་སྐབས་ལ་མང་ཆེ་བ་ཅིག་ལ་ཡ་ཆོ་ག་དེའི་ཐོག་ནས། ད་སྤྱིར་བཏང་ཚིག་ལྷུག་རིང་པོ་བྱས་པ་དེ་འདྲའི་ཡོད་རྒྱུ་ཡོད་རེད། དེའི་ཐོག་ནས་གསུངས་པའི་ཚུལ་ཡོད་རེད། གང་ལྟར་དོན་དག་གཅིག་པ་རེད། སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ཇི་ལྟར་ཐུགས་བསྐྱེད་པ་མཛད་པའི་དེ་དཔེ་ལ་བླངས་ནས། ད་སྐབས་འདི་ལ་སྨོན་སེམས་དང་འཇུག་སེམས་ཅིག་ཅར་དུ་བཟུང་བ་དང་། སྨོན་སེམས་དང་འཇུག་སེམས་ཐ་དད་དུ་བཟུང་བ། ད་དེ་སྐབས་སོ་སོ་ལ་ཡ་དཔེར་ན་སྨོན་སེམས་བཟུང་། འཇུག་སེམས་བཟུང་བའི་སྣོད་དུ་མ་རུང་བ་བྱས། དེ་འདྲ་ཡིན་པ་ཡིན་ན་སྨོན་སེམས་ཁྱད་པར་ཅན་བཟུང་ནས་ཡང་བློ་ལ་སྦྱངས། བློ་སྦྱངས་ནས་བསྡད་ན་ཡང་འགྲིག་གི་ཡོད་རེད། འཇུག་སེམས་བཟུང་བའི་ནུས་པ་མ་སྨིན་པའི་བར་དུ། འཇུག་སེམས་བཟུང་བའི་ནུས་པ་ག་འདྲས་སྨིན་དགོས་རེད་ཟེར་ན། སྤྱོད་པ་ལ་བསླབ་པའི་ནུས་པ་དེ་དགོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་གང་ཡང་རུང་བ་ལ་ཡ། ད་འཇུག་སེམས་བཟུང་བ་ཉིན་མོ་དེ་ནས་སྤྱོད་པ་ལ་མ་བསླབ་པ་ཅིག་བསྡད་ན་ཨ་ནི་འགྲིག་ཡོད་མ་རེད། བསླབ་པ་དང་འགལ་བའི་བཟོ་འདྲ་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། བྱང་ཆུབ་སེམས་ནི་བསྐྱེད་བགྱིའོ། འོ་འདུག་སེ་བྱས་ནས་བྱས་པ་ཡིན་ན། སྨོན་སེམས་ཆུ་བས་བཟུང་བའི་ཚུལ་དེ་རེད་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ། བྱང་ཆུབ་སེམས་ནི་བསྐྱེད་པ། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། སྨོན་སེམས་ཙམ་བཟུང་བ་ཡིན་ན་ཚེ་དེས་འགྲིག་གི་རེད། ད་སྨོན་འཇུག་ཅིག་ཅར་དུ་བཟུང་བའམ་སྨོན་སེམས་བཟུང་བའི་རྗེས་ལ་ཡིན་ན། འཇུག་སེམས་རང་བཟུང་བའི་སྐབས་ལ་ཡིན་ན། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། ད་ང་རང་ཚོ་ནམ་རྒྱུན་དངོས་སུ་ཆོ་ག་ལེན་པའི་སྐབས་ལ་ཡ། དངོས་སུ་ལེན་པའི་སྐབས་ལ་ཡ། བདག་ཀྱང་འགྲོ་ལ་ཕན་དོན་དུ། གང་ཡིན་ཟེར་ན། བདག་གི་མིང་ནས་སྨོས་པ་དེ། སྡོམ་པ་བླང་བའི་སྐབས་ལ་ཡང་། དཔེར་ན་སྔགས་ཀྱི་སྡོམ་པ་བླང་བའི་སྐབས་ལ་ཡང་། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བས། ཟེར་ཡག་གི་ཚུར་བདག་གི་ཚིག་དེ་ཡོང་གི་འདུག་ཨ། བྱས་ཙང་དེ་བཞིན་འགྲོ་ལ་ཕན་དོན་དུ་ཟེར་ཡག་དེ། ང་ཚོ་ནམ་རྒྱུན་ཆོ་ག་ཚོ་ན་བདག་ཀྱང་འགྲོ་ལ་ཕན་དོན་དུ་བརྗོད་རེད། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། དེ་བཞིན་དུ་ནི་བསླབ་པ་ལའང་། བྱང་ཆུབ་སེམས་དཔའི་བསླབ་པ་ལའང་བྱེད་པ་སྐད་ཡོང་བས། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས། ད་དེ་ལན་གསུམ་འདོན། ད་ལན་གསུམ་གྱི་ཚིག་ཐ་མ་རྫོགས་པ་དང་མཉམ་དུ་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྔར་མ་སྐྱེས་པ་ཡིན་ན་གསར་དུ་སྐྱེ་ཡག་དང་། སྐྱེས་ཟིན་མ་ཉམས་པ་ཡོད་ན་གོང་ནས་གོང་དུ་འཕེལ་བ་དང་། སྐྱེས་ཟིན་ཉམས་པ་ཡོད་ན་སླར་གསོ་བ། འོ་འདུག་སེ་བྱས་ནས། ད་ནམ་རྒྱུན་ཞལ་འདོན་གནང་མཁན་ཡིན་ན་དེའི་ཁ་ཐུག་ལ་དམིགས་པ་འདུག་སེ་གནང་རྒྱུ་རེད། ང་ཚོ་ཐུན་དྲུག་ཏུ་སེམས་བསྐྱེད་ཀྱི་ཡོད་རེད་བ། སེམས་བསྐྱེད་པ་མ་ཉམས་པའི་ཆེད་དུ་ཐུན་དྲུག་ཏུ་བསྐྱེད་ཡ་དེ་སྨོན་སེམས་དང་འཇུག་སེམས་གཉིས་ཆ་ལ་བསླབ་བྱའི་ནང་ལ་ཡོད་རེད། དེ་འདྲ་ཡིན་དུས་དེའི་དོན་དེ་ངེས་པར་དུ་ཐུགས་ལ་འཁོར་བར་བྱེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ལབ་དུས་སྐབས་ལ། གྲངས་ལས་འདས་པའི་བྱོན་ཟིན་པའི་སངས་རྒྱས་ད་མཐའ་ཡས་པ་ཅིག་ཡོང་གི་རེད་པ། ད་བྱོན་ཟིན་པའི་སངས་རྒྱས་དེ་གྱད་དེ། ཐོག་མ་ཐུགས་བསྐྱེད་པའི་ཚུལ་ཡང་མི་འདྲ་བ་སྣ་ཚོགས་ཡོད་རེད། ཐུགས་བསྐྱེད་པའི་རྒྱུ་མཚན་ཡང་རྒྱུ་རྐྱེན་ཡང་འདྲ་མི་འདྲ་སྣ་ཚོགས་ཡོད་རེད། གང་དུ་ཐུགས་བསྐྱེད་པའི་ཡུལ། མཆོག་སྤྲུལ་སྐུ་མཛད་པ་ཅན་གྱི་སངས་རྒྱས་ཡིན་ནའི་རེད། ཡང་བླ་མ་ཡིན་ནའི་རེད། དེ་ཚོ་མི་འདྲ་བ་ཡོད་རེད། སྤྱོད་པ་ལ་བསླབ་པའི་ཚུལ་ཡང་མི་འདྲ་བ་མང་པོ་ཡོད་རེད། ད་དེ་ཚོ་ཚང་མའི་རྗེས་སུ་བསླབ་ཡག་གི་འདུན་པ་དེ་སྐྱེ་དགོས་ཡོད་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ། ད་བྱང་ཆུབ་སེམས་དཔའི་བསླབ་པ། བྱ་སླ་བ་དང་བྱ་དཀའ་བ། མཐའ་ལས་འདས་པ་ཅིག་ཡོད་པའི་ནང་ནས་ད་སྡོམ་ར་བ་རྒྱག་གི་ཡིན་ན། སྦྱིན་པ་ལ་སོགས་པའི་ཕ་རོལ་ཕྱིན་པ་དྲུག། བསྡུ་བའི་དངོས་པོ་བཞི། ད་འདུག་བྱས་ནས་གསུང་གི་ཡོད་རེད། ད་བསྡུ་བའི་དངོས་པོ་བཞི་པོ་དེ་ཕར་ཕྱིན་དྲུག་གི་ནང་ལ་མ་འདུས་པ་ཡོད་མ་རེད། ཕར་ཕྱིན་དྲུག་ནང་འདུས་པ་བྱས་ནས། གང་ལྟར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་གི་སྤྱོད་པ་གཙོ་བོ་དེ་ཕར་ཕྱིན་དྲུག་པོ་དེ་རེད། ཕར་ཕྱིན་དྲུག་པོ་ཆ་མཉམ་པ་ཅིག་བསླབ་དགོས་ཡག་དང་། ལྷག་པར་དུ་ཕར་ཕྱིན་དྲུག་པོ་གང་ལ་བསླབ་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པས་རྩིས་ཟིན་པ་བྱས་ནས། འཇིག་རྟེན་ལས་འདས་པའི་ཕ་རོལ་ཕྱིན་པའི་ཉམས་ལེན་ལ་འགྲོ་ཐུབ་ཡག་བྱེད་ཡག་འོ་དེ་བྱས་ཏེ་ད་བྱང་ཆུབ་སེམས་དཔའི་ལས་འགན་རེད་པ་དེ་རེད། བདག་ཀྱང་འགྲོ་ལ་ཕན། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། བྱང་ཆུབ་སེམས་དཔའི་བསླབ་པ་ལའང་། འདི་ལ་འང་སྒྲ་སྦྱར་བ་དེ། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་དུ་མ་ཟད། བྱང་ཆུབ་སེམས་དཔའི་བསླབ་པ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་ཡང་ཨ་ནི་ངེས་པར་དུ་བསླབ་ཀྱི་ཡིན། རིམ་པ་བཞིན་དུ་བསླབ་པར་བགྱི། གསུང་ཡ་དེ། དོན་དག་གནད་ཆེན་པོ་རེད། གང་ཡིན་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་དེ། དུས་གཅིག་ནས་ད་ལྟ་ནས་བསླབ་ཐུབ་ཡ་ཡོད་མ་རེད། བསླབ་པའི་ནུས་པ་བྱང་ཆུབ་སེམས་དཔའ་ལས་དང་པོ་བ་ལ་ཡོད་མ་རེད། དཔེར་ན་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོས་བསླབ་ཡག་གི་སྤྱོད་པ་དེ་བྱས་ཏེ། སོ་སོ་སྐྱེ་བོའི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོས་བསླབ་ཐུབ་ཀྱི་ཡོད་མ་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྟ་བུ་ལ་བསླབ་མཁན་ཅིག་ཡིན་པ་ཡིན་ན་ཡང་། སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་དེ་ཚོས་སྲོག་དང་ལུས་དང་མགོ་དང་རྐང་ལག་ལ་སོགས་པ་སྦྱིན་པ་བཏང་ཡ་བཀག་པ་རེད། དེ་ག་རེ་ཟེར་དགོས་རེད། ནུས་པ་སྨིན་གྱི་ཡོད་མ་རེད། ད་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་ན། སྲོག་སྦྱིན་པ་བཏང་ནའི་འགྲིག་གི་ཡོད་རེད། ལུས་སྦྱིན་པ་བཏང་ནའི་འགྲིག་གི་ཡོད་རེད། མགོ་དང་རྐང་ལག་ལ་སོགས་སྦྱིན་པ་བཏང་ནའི་འགྲིག་གི་ཡོད་རེད། བྱས་ཙང་དེ་དེ་ག་ལེ་ག་ལེ་ག་ལེ་སྦྱང་གི་སྦྱང་གི་བྱས་ནས་རིམ་པ་བཞིན་དུ་ཡར་བསླབ་དགོས་ཡ་ཡིན་ཙང་རིམ་པ་བཞིན་དུ་བསླབ་པར་བྱེད་ཟེར་འདུག་གསུངས་པ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་དེ། ང་རང་ཚོའི་དཔེ་ལྟ་ཡག་གི་ཡུལ་དེ་བྱས། ད་ཁོ་རང་ཚོས་ཐོག་མར་བྱང་ཆུབ་ཀྱི་ཐུགས་སུ་ག་འདྲས་ཤིག་བསྐྱེད་པ། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་ལ་སོགས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲས་ཤིག་བསླབ་པ། དེ་དང་གཅིག་པ་གཅིག་རྐྱང་བྱས་ནས། ང་རང་གིས་ཡང་བྱང་ཆུབ་སེམས་དཔའི་འགྲོ་བ་ལ་ཕན་པའི་ཆེད་དུ། བདག་ཀྱང་འགྲོ་ལ་ཕན་དོན་དུ། དེ་བཞིན་འགྲོ་ལ་ཕན་དོན་དུ། འགྲོ་ལ་ཕན་དོན་དུ་ཟེར་སྐབས་འདིར། བསྐྱར་དུ་ནན་གྱིས་གནས་པའི་ཚུལ་གྱིས་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། གཞན་དོན་དོན་གཉེར་གྱི་བློ་དེ་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་བྱང་ཆུབ་སེམས་ཡོང་ཡ་ཁག་པོ་རེད། ཇོ་བོ་རྗེའི་ཞལ་ཤོག་ཏུ་བསྒྲགས་ནས་བོད་པའི་བླ་མ་ཚོ་ལ་གསུངས་འདུག་ཨ། བྱམས་སྙིང་རྗེ་སྒོམ་མི་དགོས་ཡག་གི་བྱང་ཆུབ་ཀྱི་སེམས་དེ་ཁྱོད་བོད་པ་ཚོས་ཤེས་ཀྱི་རེད། བྱམས་པ་དང་སྙིང་རྗེ་ལ་རྩལ་དུ་མ་འདོན་པ་བྱས། བྱང་ཆུབ་སེམས་ཟེར་ཡ་དེ། གཙོ་བོ་དེ་སྙིང་རྗེའི་སྙིང་པོ་ཅན་དེ་རེད་བ། སྙིང་རྗེའི་སྙིང་པོ་ཅན་ཟེར་དུས་སྐབས་ལ། བཟོད་གླགས་མེད་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་བཟོད་གླགས་མེད་པའི་སྙིང་རྗེ་ཆེན་པོ་དེ་དྲངས་ནས། རྗེ་བདག་ཉིད་ཆེན་པོས་རྒྱུ་འབྲས་མན་ངག་བདུན། མན་ངག་རྒྱུ་འབྲས་བདུན་གསུངས་པའི་སྐབས་ལ་ཡང་། ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་འབྲས་བུ་ལ་བཞག་གནང་ཡོད་མ་རེད། དེའི་ཚབ་ལ་ཡང་། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་དེ་བཅས་དེ་རྒྱུ་ལ་བཞག་སྙིང་རྗེ་ཆེན་པོ་དེ་འབྲས་བུ་ལ་བཞག་དེ་ནས་སྙིང་རྗེ་ཆེན་པོའི་རྗེས་ལ་ལྷག་བསམ་དང་སེམས་བསྐྱེད་དེ་རང་བཞིན་གྱིས་མཐུད་ནས་ཡོང་ཡག་གི་འབྲས་བུའི་རིགས་ལ་བཞག་གནང་འདུག་བྱས་ཙང་སྙིང་རྗེ་ཞེས་པ་དེ་གཞན་དོན་གྱི་བསམ་པ་ཞིག་གཞན་དོན་དོན་གཉེར་གྱི་བསམ་པའམ་གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་གཅིག་ལ་ཡང་སྙིང་རྗེ་ཟེར་ལབ་དགོས་རེད་བ། དེ་ཡིན་དུས་ག་ལ། སྐབས་འདི་ལ་སྙིང་རྗེའི་ཤུགས་བརྟན་པོ་ཅིག་མེད་པ་ཡིན་ན་ལྷག་བསམ་དེ་ཡོང་གི་མ་རེད། ལྷག་བསམ་མེད་པ་ཡིན་ན་བྱང་ཆུབ་སེམས་ཡོང་ཡ་ཡོད་མ་རེད། དེ་བཞིན་འགྲོ་ལ་ཕན་དོན་དུ་ཡང་བསྐྱར་གཞན་དོན་དོན་གཉེར་བློ་དེ་བསྐྱར་དུ་གསལ་བཏབ་ནས་རྩལ་དུ་བཏོན་ནས་དེ་བཞིན་འགྲོ་ལ་ཕན་དོན་དུ་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བགྱི། ཨ་འདུག་ཟིན་པ་རེད། འདིའི་སྐབས་དེ་དར་ཊཱིཀ་གི་ནང་ལ་ཚིག་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་ཆེད་དུ་འཇུག་པའི་བྱང་ཆུབ་ཀྱི་སེམས་བསྐྱེད་ནས། བྱང་ཆུབ་སེམས་དཔའི་བསླབ་པ་ལ་སེམས་པ་དེ་དག་ཇི་ལྟར་བསླབ་པར་རིམ་པ་བཞིན་སློབ་ཅིང་གནས་པ་ལྟར། དེ་བཞིན་བདག་གིས་ཀྱང་འགྲོ་བ་ཀུན་ལ་གནས་སྐབས་དང་མཐར་ཐུག་གི་ཕན་པའི་དོན་དུ། སློབ་དཔོན་འཇུག་པའི་སྡོམ་པ་རྣམས་ཕན་པའི་དོན་དུ་སློབ་དཔོན་འཇུག་པའི་སྡོམ་པ་རྣམ་པར་དག་པ་བསྟན་པ་དངོས་སུ་ཡོད་པའམ། མེད་ན་ཡང་རྒྱལ་བ་སྲས་ཀྱི་མདུན་དུ་སྤྱན་དྲངས་ཏེ་དཔང་པོར་གསལ་ནས་མོས་པའི་བྱང་སེམས་བསྐྱེད་ཅིང་བསྐྱེད་པར་བྱས་ཤིང་དེ་བཞིན་དུ་འཇུག་པའི་སེམས་བླངས་ཏེ། བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བགྱིའོ། ཞེས་ལན་གསུམ་དུ་བརྗོད་པར་བྱའོ། ད་དེ་ཚིག་ལྷུག་གི་ནང་དུ་མ་བཟོས་གནང་འདུག་ཨང་། བྱང་ས་དེ་ཚོ་ནང་ལ་ཚིག་ལྷུག་དེ་ཏོག་ཙམ་རིང་པོ་རེ་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་ཆེད་དུ་འཇུག་པའི་བྱང་ཆུབ་སེམས་བསྐྱེད་ནས་ཟེར་ཡ་དེ། རྣམ་བཤད་སྙིང་པོའི་རྒྱན་དང་། གསེར་ཕྲེང་ལ་སོགས་དེ་ཚོ་ནང་ལ། འཇུག་སེམས་དང་འཇུག་སྡོམ་གཉིས་པོ་དེ་སྐྱེ་བའི་རིམ་པ་གང་ཡང་ཡོད་མ་རེད། ད་འདི་ཚིག་དེ་ད་སྒྲ་ཇི་བཞིན་པ་རང་གསུངས་པ་ཡིན་ན། འཇུག་སེམས་བསྐྱེད་པའི་རྗེས་ལ་ཡང་ནས་ཟེར་ཡག་གི་ཚིག་དེ་ཡོང་པ་ཡིན་ཙང་ནས་ཞེས་པ་དེ་འབྱུང་ཁུངས་ཀྱི་སྒྲ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་ཆེད་དུ་འཇུག་པའི་བྱང་ཆུབ་སེམས་བསྐྱེད་ནས། བྱང་ཆུབ་སེམས་དཔའི་བསླབ་པ་ལ་སེམས་པ་དེ་དག་ཇི་ལྟར་བསླབ་པ་བཞིན་དུ། ད་ཡང་དེ་ལུང་དོན་ཆ་ཚང་གཞན་པ་ཞིག་བྱས་པ་ཡིན་ན། འཇུག་པའི་སེམས་བསྐྱེད་པ་དང་། འཇུག་སྡོམ་ལེན་པ་གཉིས་པོ་དེ་མཉམ་དུ་བྱས་པ་ཡིན་ན། ད་ཐ་མ་དེ་བསླབ་པ་བསླབ་ཡ་དེ། དེ་བསླབ་པ་བསླབ་ཡ་དེ་ཡང་མང་ཅིག་བཞག་པ་ཡིན་ནའི། འཇུག་སེམས། སྤྱོད་པ་ཉམས་ལེན་གྱི་བྱ་བའི་ མ་ཟིན་པ་ཅིག་འཇུག་ཟིན་དང་སྦྱོར་བ་ཉམས་ལེན་གྱི་བྱ་བ་གཉིས་པོ་དེ་སྔས་བཏིང་བཞག་ན་མི་འགྲིག་ངེས་ཡོད་རེད་པ། སྤྱིར་བཏང་གཞུང་ཆེན་མོའི་ནང་ལ། འཇུག་ལྡོག་དང་འཇུག་ཟིན་གཉིས་པོ་དེ་ཕྱི་ཕྱིར་བ་ཡིན་འགྲོ། འཇུག་ལྡོག་མ་ལངས་གོང་ནས་འཇུག་ཟིན་ཡོད་པ་ཡིན་འགྲོ། དེ་ཡིག་ཆ་དང་གསུང་ཚུལ་མི་འདྲ་བ་ཡོད་ས་རེད། ད་སྤྱིར་བཏང་དེ་བྱེད་ཡ་ཡོད་པ་ཅིག་རེད། བགྲོ་གླེང་བྱེད་ཡ་ཡོད་པ་ཅིག་རེད། ད་ཁྱད་པར་ཟེར་མཁན་མི་འདུག་འོ་འདུག་ཟེར་ན་ད་ལྟ་ད་དངོས་གཞི་དེ། བྱང་ཆུབ་ཀྱི་སེམས་ཉིད་བཟུང་བའི་ཚུལ་གྱི་དངོས་གཞི་དེ། ཨ་ནུ་སུ་འགྲིབ་བྱེད། ད་རྩ་བའི་ས་བཅད་གསུམ་པ། མཇུག་དེ་རེད། མཇུག་དེ་དགའ་བ་སྒོམ་པ་ཟེར་ཡ་དེ་རེད། མཇུག་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། རང་དགའ་བ་སྒོམ་པ་དང་། གཞན་དགའ་བ་བསྐྱེད་དུ་གཞུག་པ། ད་ཐོག་མར་རང་དགའ་བ་སྒོམ་པ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས། རང་གི་དོན་གྲུབ་པ་དང་གཞན་གྱི་དོན་གྲུབ་པ། དགའ་བ་སྒོམ་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་གི་དོན་གྲུབ་པ་གཞན་གྱི་དོན་གྲུབ་པ། ད་དང་པོ་རང་གི་དོན་གྲུབ་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། སེམས་གཟེངས་བསྟོད་དེ་དགའ་བ་སྒོམ་པ་དང་། སེམས་དེ་རྙེད་ནས་བག་ཡོད་སྒོམ་པ་དང་། རྙེད་དཀའ་བའི་སེམས་རྙེད་པས་དགའ་བ་སྒོམ་པའོ། ཞོར་ལས་གསུངས་པའི་ཚིགས་བཅད་རེ་རེ་བཞིན་དུ། རྒྱལ་ཚབ་རྗེ་གིས་ས་བཅད་དོན་དང་མཐུན་པ་རེ་རེ་སྦྱར་བྱས། དེ་ཚོ་གང་ག་ལ་འབུར་དུ་བཏོན་ནས། ཚིག་རེ་རེ། ཚིགས་བཅད་རེ་རེ་ག་རེ་བྱས་ནས་ཡོང་དགོས་ཡོད་པ་དེ་འབུར་བཏོན་ནས་དེ་གོ་བ་རྙེད་ཡ་ལ་ཤ་ཕན་གྱི་འདུག་ཨང་། ད་དང་པོ་རང་དགའ་བ་སྒོམ་པ་དེ་ལ་ཡ། རང་གི་དོན་གྲུབ་པ་དང་གཞན་གྱི་དོན་གྲུབ་པའི་རྒྱུ་མཚན་གྱིས་དགའ་བ་སྒོམ་པའི་གཉིས་དོན་གཉིས་བྱས། ད་དང་པོ་རང་གི་དོན་གྲུབ་པའི་རྒྱུ་མཚན་གྱིས་དགའ་བ་སྒོམ་པ་དེ་ལ་ཡ། སེམས་གཟེངས་བསྟོད་དེ་དགའ་བ་སྒོམ་པ། སེམས་གཟེངས་བསྟོད་དེ་ཟེར་དུས་སྐབས་ལ་རང་གིས་རང་ལ་ཡ་སེམས་ཤུགས་རབ་སྤར་ནས་བྱས་དེ་རེད། སེམས་དེ་རྙེད་ནས་བག་ཡོད་སྒོམ་པ། སེམས་དེ་རྙེད་པའི་དབང་གིས་ཡང་སྤོབས་པ་ཇི་ལྟར་རབ་ཆུད་པ་ཡིན་ན་བག་མེད་པར་འགྲོ་ཡ་དང་། ཡང་བསླབ་པ་ལས་ཉམས་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་བག་ཡོད་སྒོམ་པ་དེ་ཉམས་རྟོགས་རེད། ད་དང་པོ། དང་པོ། སེམས་གཟེངས་བསྟོད་དེ་དགའ་བ་སྒོམ་པ་དེ། སེམས་གཟེངས་བསྟོད་དེ་དགའ་བ་སྒོམ་པ། རང་དོན་གྲུབ་པའི་དགའ་བ་སྒོམ་པ་དེ་ལ་ནང་གསེས་དབྱེ་བ་གསུམ་བྱས་པའི་ཐོག་མ་སེམས་གཟེངས་བསྟོད་དེ་དགའ་བ་སྒོམ་པ་དེ་ལ་ག་རེ་གསུངས་པ་རེད། དེ་ལྟར་རོ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མགྱོགས་ཀྱང་བརྗེད་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། འོ་འདུག་སེ་རེད། ད་བློ་དང་ལྡན་པ་ཟེར་ཡ་དེ། བྱང་ཆུབ་སེམས་དཔའ་ཚང་མ་ལོག་ལ་ཡ་ཚིག་དེ་འཇུག་གི་རེད། བློ་དང་ལྡན་པ་དང་བློ་གྲོས་ཆེན་པོ་དང་། འོ་དེ་ཚིགས་བཅད་དེ་འཇུག་གི་རེད། ད་བློ་དང་ལྡན་པ་ཡིས། ག་རེ་བློ་དང་ལྡན་པ་རེད་ཟེར་ན། བྱང་ཆུབ་སེམས་ཀྱི་བློ་དང་ལྡན་པ་འདུག་ཟེར་ལབ་ན་འགྲིག་གི་རེད་པ། གང་ལྟར་བྱང་ཆུབ་སེམས་སྐྱེ་མཁན་དེ་བློ་གྲོས་རྣོན་པོ་ཅིག་ངེས་པར་དུ་ཡིན་དགོས་ཀྱི་རེད། ལྷག་པར་དུ་དམན་ལམ་དུ་ཞུགས་མཁན་གང་ཟག་དེ་བསྡུར་ཡིན་ན། ངེས་པར་དུ་བློ་ལྡན་པ་རེད། དེ་བློ་དང་ལྡན་པ་ཡིས། རབ་དང་རབ་དང་ཟེར་དུས་སྐབས་ལ་སེམས་དད་པ་ཆེན་པོའི་ངང་ནས། སེམས་དགའ་བོའི་ངང་ནས་བྱང་ཆུབ་ཀྱི་སེམས་བཟུང་ནས། ད་བཟུང་བའི་དངོས་གཞི་ཆོ་ག་དེ་བྱས་པའི་དངོས་གཞི་ཆོ་ག་དེ་བྱས་པའི་རྗེས་ལ་ཡང་མགྱོགས་ཀྱང་བརྗེད་པར་བྱ་བའི་ཕྱིར། དེའི་ཐ་མ་དུ་ཡང་བརྗེད་པར་བྱ་བའི་ཆེད་དུ། མགྱོགས་ཀྱང་བརྗེད་པར་བྱ་བའི་ཕྱིར། སེམས་ནི་འདིར་གཟེངས་བསྟོད་དོ། ད་སེམས་གཟེངས་བསྟོད་སྟངས་དེ་གར་ཞུ་བར་དེ་རྒྱབ་ལྗོངས་ར་དེ་གསུང་དགོས་རེད། གླེང་གཞི་རབ་ཏུ་གསུངས་པ་རེད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། དེང་དུས་ཟེར་བ་ད་དེ་རིང་གི་ཉིན་མོ་འདི། དེང་གི་དུས་ཞེས་པ་ད་ལྟའི་གནས་སྐབས་དེ་ཟེར་བ་རེད། ད་ལྟའི་གནས་སྐབས་དེ་ང་རང་མ་ཤི་བར་གསོན་པོ་བསྡད་ཡོད་པའི་ཚེ་དེ། འབྲས་བུ་ཡོད་པ་ཅིག་དོན་དག་ཡོད་པ་ཞིག་ཆགས་སོང་གསུང་གི་རེད། དེང་དུས་ད་ལྟ་འབྲས་བུ་ཡོད། བྱང་ཆུབ་ཀྱི་སེམས་ལ་སོགས་པའི་ས་ལམ་གྱི་རྟོགས་པ་གང་ཡང་རྒྱུད་ལ་མ་སྐྱེས་པ་བྱས་མི་ཚེ་སྟོང་པ་བྱས་པ་ཡིན་ན་ཚེ་འདི་འབྲས་བུ་མེད་པ་རེད་བ། ཚེ་དོན་མེད་ནས་ཕྱིན་པ་རེད། བྱས་ཙང་ད་བྱང་ཆུབ་ཀྱི་སེམས་བཟུང་ནས་བླ་མ་རྒྱལ་བ་སྲས་བཅས་སྤྱན་སྔ་ནས་འཇུག་པའི་སྡོམ་པ་བླངས་ཡིན་ཙང་དེང་དུས་ད་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མི་ལ་སྐྱེས་པ་དེ་མི་ཡི་སྲིད་པ་ལེགས་པར་ཐོབ་པ་དེ་དོན་དང་ལྡན་པ་ཆགས་སོང་། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལ། དེ་རིང་སངས་རྒྱས་རིགས་སུ་སྐྱེ། དེ་རིང་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱི་རིགས་སུ་སྐྱེས་པ་རེད། ད་སངས་རྒྱས་ཀྱི་སྲས་སུའང་ཆགས་པ་རེད། ཁ་སང་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པའི་སྐབས་ལ་ཡང་། རྒྱལ་བའི་སྲས་སུ་བྱ་བའི་མིང་ཐོབ་པ་ཟེར་དེ། ཞེ་པོ་ཅིག་གལ་ཆེན་པོ་ཅན་གསུང་གི་ཡོད་པ་འོ་འདི་རེད། སངས་རྒྱས་སྲས་སུ་བདག་གྱུར་ཏོ། ཨ་ཏོ་ཅན་འདི་ཡིས་ད་སེམས་ཟིན་བསྡུས་པ་དེ་རེད། ད་འགྱུར་བ་གང་ཡང་མེད། བློ་ཁ་ཚིམ་སོང་། གསོན་པ་དེ་འབྲས་བུ་ཡོད་པ་ཆགས་སོང་གསུངས་ཏེ། ད་དེ་དང་ཆབས་ཅིག་ཏུ་སེམས་འདི་རྙེད་ནས་བག་ཡོད་སྒོམ་པ་ཟེར། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཅིག་ངས་སྐྱེས་པ་ཡིན་ཙང་ད་ངས་གཟབ་གཟབ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད་གསུངས་པ་རེད། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེར་བྱ། རྙོག་པར་མི་འགྱུར་དེར་བྱ། འོ་ད་དེ་རེད། དེ་འདྲས་ཀྱི་སངས་རྒྱས་ཀྱི་རིགས་སུ་སྐྱེས་པ་དང་སངས་རྒྱས་ཀྱི་སྲས་སུ་མིང་ཐོབ་ཡག་གི་སེམས་འདི་ང་ལ་རྙེད་པ་ཡིན་ཙང་། ད་ང་རྒྱལ་བའི་རིགས་སུ་སྐྱེས་ཟིན་པ་ཅིག་རེད། རྒྱལ་བའི་རིགས་སུ་སྐྱེས་ཟིན་པ་ཡིན་ཙང་ངའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཚོ་ཡང་རྒྱལ་བའི་རིགས་དང་མཐུན་པ་རེད་པ་ཅིག་ཁ་སང་ང་ཚོ་ངས་ཞུས་པ་ཡིན་བསམ་སོང་། ངས་མ་ཅིག་ལ་ཡ། རྒྱ་གར་ནང་ལ་རིགས་དང་མཐུན་པའི་ལས་ཟེར་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། རྒྱལ་རིགས་ཡིན་ན་རྒྱལ་པོའི་ལས་ཀ་བྱེད་དགོས་ཡ་དང་། བྲམ་ཟེ་གི་རིགས་ཡིན་ན་རིག་བྱེད་ཀློག་ཡ་ལ་སོགས་པ། སློབ་སྦྱོང་དང་དགེ་རྒན་གྱི་ལས་ཀ་བྱེད་དགོས་ཡ་དང་། རྗེའུའི་རིགས་ཡིན་ན་ཚོང་དང་དཔལ་འབྱོར་གྱི་ལས་ཀ་བྱེད་ཡ་དང་། གདོལ་པའི་རིགས་ཡིན་ན་ཨ་ནི་གཞན་གྱི་ཞབས་ཕྱི་ཞུ་ཡ་ལ་སོགས་པ། གཙང་མ་བཟོ་ཡ་དང་གད་སྙིགས་རྒྱག་ཡ་ལ་སོགས་པ་འདི་འདྲས་བྱས་ནས་དེ་ཚོ་རིགས་དང་མཐུན་པའི་ལས་ཡིན་བསམ་པ། ད་རྒྱལ་རིགས་གཅིག་གིས་རྒྱལ་པོའི་རིགས་དང་མི་མཐུན་པའི་བྱ་བ་བྱེད་ཡ་དང་། བྲམ་ཟེ་རིགས་གཅིག་གིས་རིག་བྱེད་དང་ཉེ་བའི་རིག་བྱེད་ལ་སོགས་སློབ་སྦྱོང་མ་བྱས་པ་བྱས་ནས་ལས་ཀ་གཞན་པ་བྱེད། ཞིང་ཁ་བཏབ་ཡ་ལ་སོགས་དེ་འདྲ་བྱས་པ་དང་། འོ་དེ་འདྲས་བྱས་པ་ཡིན་ན། ཨ་ནི་རིགས་དང་མི་མཐུན་པའི་ལས་བརྩམས་པ་ཡིན་ཙང་། རང་གི་རིགས་གཙང་མ་དེ་ལ་ཡང་སྐྱོན་གྱིས་རྙོག་པ་བྱས་པ་རེད། རྙོག་པ་ཟེར་དགོས་ལ། ནག་ཐིག་འགོས་པ། ཆུ་དང་མ་སོང་རྙོག་མ་བཟོས་པ། འོ་དེ་འདྲ་ཆགས་པ་རེད། ད་སངས་རྒྱས་ཀྱི་སྲས་སུ་སྐྱེས་པའི་རིགས་དེ། རིགས་དང་མཐུན་པའི་ལས་ག་རེ་རེད་ཟེར་ན། རང་དོན་ཡལ་བར་དོར་ནས་གཞན་དོན་ལྷུར་བླང་ཡ། རྣམ་པ་ཀུན་ཏུ་འཚེ་བའི་བྱ་བ་ལ་མི་འཇུག་ཡ། གཞན་ཕན་གྱི་བྱ་བ་འབའ་ཞིག་ལ་འགྲོ་ཡ། བྱ་བ་ག་འདྲ་བྱེད་པ་ཡིན་ནའི་རང་དོན་ཡིད་བྱེད་ཀྱི་བློས་མ་བསླད་པ་བྱས། འོ་དེ་བྱས་ཏེ་ད་རིགས་ཤིག་འགན་ཟེར་ནས་མི་འདུག་རྒྱལ་བའི་སྲས་སུ་གྱུར་པའི་ད་རིགས་བྱ་བ་དེ་བྱས་དེ་ཡིན་པ་རེད། བྱ་བ་དེ་བྱས་དེ་ཡག་པོ་བསྒྲུབས་ནས་ད་མདོར་བསྡུས་པ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་བསླབ་བྱས། ཨ་ནི་བྱང་ཆུབ་སེམས་དཔའི་རིགས་སུ་སྐྱེས་པ་དེས་རིགས་ལ་ཡང་ཞབས་འདྲེན་ཞུ་ཡག་གི་ བྱ་བ་ངན་པ་བྱེད་ཀྱི་མེད་ཟེར་དེ། སེམས་དེ་གཉིད་ནས་བག་ཡོད་སྒོམ་པ་ཟེར་དེ་རེད། སེམས་གཟེངས་བསྟོད་པའི་རྗེས་ལ་ཡ་བག་ཡོད་སྒོམ་པ་དེ་མཉམ་ཐོག་ལ་མ་སླེབས་པ་ཡིན་ན། ཡང་མཚམས་རེ་བྱང་ཆུབ་སེམས་དཔའི་སྤྱོད་པ་ལྷོད་ཡག་དང་། དེ་བྱས་ཏེ་ཉེན་ཁ་ཡོད་རེད་པ། འོ་འདུག་བྱས། ད་དེ་གཉིས་པ་འདུག་བྱས། ད་གསུམ་པ། རྙེད་དཀའ་བའི་སེམས་རྙེད་པའི་དགའ་བ་སྒོམ་པ་དེ་རེད། བྱང་ཆུབ་སེམས་དེ་ཧ་ཅང་རྙེད་དཀའ་བ་ཡིན་ཙང་། ཨ་ནི་རྙེད་དཀའ་བ་དེ་རྙེད་པ་དེ་ད་དགའ་བའི་ཡུལ་ཅིག་རེད་པ། ད་དེའི་དཔེ་དེ་ག་རེ་བཞག་ཟེར་ན། ལོང་བས་ཕྱག་དར་ཕུང་པོ་ལས། རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། འོ་འདུག་སེ་རེད། ལོང་བས་ཕྱག་དར་ཕུང་པོ་ལས། སྤྲང་པོ་མིག་ལོང་བ་གཅིག་གིས་ཕྱག་དར་ཞེས་པ་གད་སྙིགས། གད་བརྒྱབ་ནས་མར་རུག་རུག་བཟོས་བཞག་པ། དེ་འདྲ་ཡི་གད་སྙིགས་ཀྱི་ཕུང་པོ་ནས། འབད་པ་མེད་པ་གཅིག་ལ་ཡ། རིན་པོ་ཆེ་གསེར་རི་དང་དངུལ་ལ་སོགས་པ་དང་ཡིད་བཞིན་ནོར་བུ་ལ་སོགས་པ་དེ་འདྲ་ཅིག་རྙེད་པ་ཡིན་ན། ད་དགའ་ཚོར་ཆེན་པོ་ཡོང་ཡ་ཅིག་རེད་པ། དབུལ་ཞིང་ཕོངས་པའི་ལོང་བས་ཕྱག་དར་གྱི་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་དུ་ཇི་ཞིག་ལྟར་བལྟས་ཏེ། སྟེས་དབང་གིས། སྟབས་ཡག་ནས་ཟེར་ཡ་དེ་རེད། བལྟས་ཏེ་ཟེར་ཡ་དེ། ཇི་ཞིག་ལྟར་བལྟས་ཏེ། སྟེས་དབང་སྟབས་ལེགས་ཟེར། ལྟས་ཀྱི་དབང་ཟེར་ཡ་དེ། སྟབས་ཡག་ནས། གནས་ཚུལ་དེ་གློ་བུར་བྱུང་བ་དེ་སྟབས་ཡག་ནས་བྱུང་བ་ལྟར་བལྟས་ནས་བྱང་ཆུབ་སེམས་དེ་བདག་ལ་སྐྱེས། འོ་འདུག་སེ་བྱས་ནས། ད་ཐ་མ་རང་ཉིད་དགའ་བ་སྒོམ་པའི་ས་བཅད་ཐ་མ་དེ་རེད། རང་དོན་སྒྲུབ་པ་ལ་བརྟེན་པའི་དགའ་བ་སྒོམ་ཚུལ་དེ། ཐོག་མ་སེམས་གཟེངས་བསྟོད་ཡག་དེ་བྱས། ཨ་ནི་སེམས་དེ་རྙེད་ནས་བག་ཡོད་སྒོམ་ཡག་དེ་བྱས། དེ་ནས་རྙེད་དཀའ་བའི་སེམས་རྙེད་པའི་དགའ་བ་སྒོམ་ཡག་དེ་བྱས། ཨ་ད་འགྲིག་བྱས། ད་གཉིས་པ་གཞན་དོན་སྒྲུབ་པ་ལ་ལྟོས་པའི་དགའ་བ་སྒོམ་པ་དེ་ལ་ཡང་། སེམས་ཅན་སྡུག་བསྔལ་སེལ་ནུས་པ་དང་། དེ་ཡི་རྒྱུ་སྒྲིབ་པ་སེལ་ནུས་པ་དང་། ཕན་བདེ་མཐའ་དག་སྒྲུབ་ནུས་པ་བཅས་ནང་གསེས་ས་བཅད་གསུམ་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས། དང་པོ་དེ་ག་རེ་རེད་ཟེར་ན། སེམས་ཅན་གྱི་སྡུག་བསྔལ་སེལ་ནུས་ཀྱི་རེད། དེ་ཡིས་ནི་དགའ་བ་སྒོམ་ཡིན་པར་གཞན་དོན་འགྲུབ་པ་རེད། སྡུག་བསྔལ་ག་རེ་སེལ་ནུས་ཀྱི་རེད་ཟེར་ན། དེ་ཡི་རྒྱུ་སྒྲིབ་པ་སེལ་ནུས་པ་རེད། སྡུག་བསྔལ་གྱི་རྒྱུ། སྡིག་པ་དང་སྒྲིབ་པ་དེ་བྱེད་དེ་རེད། སྡིག་པ་ཞེས་པ་དེ་སྒྲིབ་པའི་དབང་གིས་ཡོང་ཡ་ཅིག་རེད། འོ་དེ་འདྲ་ཡིན་ཙང་། ད་དེ་བྱེད་དུས་སེམས་ཅན་གྱི་ཕན་བདེ་མཐའ་དག་སྒྲུབ་ཐུབ་པ། བྱང་ཆུབ་སེམས་དཔའི་དམིགས་ཡུལ་སེམས་ཅན་གྱི་ཕན་བདེ་སྒྲུབ་ཡ་རེད། དེའི་ཆེད་དུ་བྱང་ཆུབ་སེམས་དེ་ལ་རྙེད་པ་ཡིན་ཙང་། ད་གཞན་ལ་ལྟོས་པའི། གཞན་གྱི་དོན་སྒྲུབ་པ་ལ་ལྟོས་པའི་དགའ་བ་སྒོམ་ཡ་དེ་རེད། ད་དང་པོ། དེ་ནང་གི་དང་པོ། སེམས་ཅན་གྱི་སྡུག་བསྔལ་སེལ་ནུས་པ་ཟེར་ཡ་དེ་ལ་ནང་གསེས་ཀྱི་ས་བཅད་ལྔ་ཕྱེ་བ་རེད། འགྲོ་བའི་འཆི་བདག་འཇོམས་པ། འགྲོ་བའི་དབུལ་བ་འཇོམས་པ། ནད་འཇོམས་པ། སྤྱིར་སྲིད་པའི་སྡུག་བསྔལ་འཇོམས་པ། ཁྱད་པར་ངན་འགྲོའི་སྡུག་བསྔལ་འཇོམས་པ། ད་འགྲོ་བའི་དོན་སྒྲུབ་པའི་དོན་གནད་དེ་ཚོ་ལོགས་ཀ་ལོགས་ཀ་ཟུར་འདོན་བྱས་ནས། དང་པོ་སེམས་ཅན་སྡུག་བསྔལ་གྱི་སེལ་ནུས་པའི་དུས་ནང་ལ་དང་པོ་ཚུར་ག་རེ་བཏོན་ཡོད་ཟེར་ན། འཆི་བདག་འཇོམས་ཐུབ་པ། འཆི་བ་མེད་པའི་རིག་འཛིན་ཐོབ་ཐུབ་ཡ་ཡོད་པ། དེ་ནས་དབུལ་བ་འཇོམས་ཐུབ་པ། ནོར་གྱིས་དབུལ་བའི་སྡུག་བསྔལ་འཇོམས་ཐུབ་པ། དེ་ནས་གསུམ་པ་དེ་ལ་ནད་འཇོམས་ཐུབ་པ། ཨ་ནི་བཞི་པ་དེ་ལ་སྤྱིར་སྲིད་པའི་སྡུག་བསྔལ། དེ་ནས་ཁྱད་པར་ངན་འགྲོའི་སྡུག་བསྔལ་འཇོམས་པ། འོ་འདུག་སེ་བྱས་ནས། འདི་ལྔ་པོ་དེ་ཡིན་པ་རེད། འཆི་བདག་འཇོམས་པ། དབུལ་བ་འཇོམས་པ། ནད་འཇོམས་པ། སྲིད་པའི་སྡུག་བསྔལ་འཇོམས་པ། ངན་འགྲོའི་སྡུག་བསྔལ་འཇོམས་པ་ཟེར་ནས་ནང་གསེས་ཕྱེ་བ་ལྔ་བྱས། ད་དང་པོ་འཆི་བདག་འཇོམས་པ་དེ་ཚིག་ག་རེ་གསུང་གི་ཡོད་རེད་ཟེར་ན། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། ད་འདི་བྱང་ཆུབ་སེམས་ཀྱི་ཕན་ཡོན་བརྗོད་པ་དང་གཅིག་པ་རབ་ཅིག་རེད། ད་སེམས་གཟེངས་བསྟོད་དུས་སྐབས་ལ་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་ཚོ་དྲན་ནས་ དེའི་སྒོ་ནས་སེམས་ཟིན་ཐུབ་པ་རེད་བ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩི་མཆོག་ཀྱང་འདི་ཡིན་ནོ། གང་ཞེ་ན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་བསོད་ནམས་ཀྱི་ཚོགས་ལ་བརྟེན་ནས་རྒྱལ་སྲས་འཕགས་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཤེས་སྒྲིབ་བག་ཆགས་བཅས་པ་འཇོམས་པའི་ནུས་པ་དེ་སྨིན་གྱི་ཡོད་རེད། ཤེས་སྒྲིབ་བག་ཆགས་བཅས་པ་འཇོམས་སོང་ན་ཨ་ནི་འཆི་བ་མེད་པའི་གོ་འཕང་དེ་ཐོབ་དགོས་རེད། སྐྱེ་བ་དང་འཆི་བ་ཟེར་ཡ་དེ་སྲིད་པའི་སྡུག་བསྔལ་ཅིག་རེད་བ། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བཅས་བཅོམ་དུས་སྒང་ལ་ཚུར་མེད་པ་ཆགས་འགྲོ་བ་རེད་བ། བྱས་ཙང་འགྲོ་བའི་འཆི་བདག་འཇོམས་བྱེད་པའི། འགྲོ་བའི་འཆི་བདག་ཉོན་མོངས་པ་ཤེས་བྱའི་སྒྲིབ་པ་འཇོམས་པར་བྱེད་པའི་བདུད་རྩི་འདི་ཡིན་པ་ཡིན་ཙང་འགྲོ་བའི་འཆི་བདག་འཇོམས་བྱེད་པའི་བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། ད་གཉིས་པ་དེ། སངས་རྒྱས་ཀྱི་བྱང་ཆུབ་ལ་འགོད་པའི་དབང་གིས་རྒ་ཤི་མེད་པའི་གོ་འཕང་བཞེས། ད་འདི་ཟང་ཟིང་གི་དང་ཆོས་ཀྱི་ལོངས་སྤྱོད་པས་མི་ཕོངས་པར་བྱེད་པའི་སྒོ་ནས་དབུལ་བ་སེལ་བར་བྱེད། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འདི་ལ་བརྟེན་ནས་ཟང་ཟིང་གི་དབུལ་བ་སེལ་ཐུབ་ཀྱི་རེད། འདི་ལ་བརྟེན་ནས་ཆོས་ཀྱི་དབུལ་བ་སེལ་ཐུབ་ཀྱི་རེད། ཆོས་དང་ཟང་ཟིང་གང་གི་ཆ་ནས་འགྲོ་བའི་དབུལ་བ་སེལ་བའི་ཟད་མི་ཤེས་པའི་གཏེར་ལྟ་བུ་ཡང་བྱང་ཆུབ་སེམས་འདི་རེད་གསུངས་པ་རེད། ད་ནད་སེལ་བ་དེ་ལ་འགྲོ་བའི་ནད་རབ་ཞི་བྱེད་པའི། སྨན་མཆོག་ཀྱང་འདི་ཡིན་ནོ། ད་འགྲོ་བའི་ཡོངས་གྲགས་ཀྱི་ནད། ནད་མཁྲིས་ག་རེ་ཟ། དེ་ནས་རླུང་མཁྲིས་བད་ཀན་གསུམ་གྱིས་དྲངས་པའི་དུག་གསུམ་གྱིས་དྲངས་པའི་རླུང་མཁྲིས་བད་ཀན་གསུམ་གྱི་ནད་ལ་སོགས་པ་ཞི་བར་བྱེད་པའི་སྨན་གྱི་མཆོག་ཡང་འདི་ཡིན། འགྲོ་བའི་ནད་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྨན་མཆོག་འདི་ཡིན་སོགས་འདུག་ཟེར། ད་སྲིད་པའི་སྡུག་བསྔལ་འཇོམས་པ་དེ་ལ་ཡང་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། སྲིད་པའི་ལམ། སྲིད་རྩེ་ནས་མནར་མེད་ཀྱི་བར་དུ་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་ལས་དང་ཉོན་མོངས་པའི་དབང་གིས་འགྲོ་བསྡད་མཁན་ཅིག་འཁྱམས་ནས་དུབ་བསྡད་པ། དཀའ་ལས་ཁག་བསྡད་པ་དེ་ཚོ་ལ་ཡང་དཀའ་ལས་ཁག་བསྡད་པའི་འགྲོ་བ་དེ་ཚོ་ལ་ཡང་། དཔེར་ན་ལམ་ཁར་འགྲོ་མཁན་དེ་ཚོ་ཤིང་སྡོང་གཅིག་གི་གྲིབ་བསིལ་གྱི་འོག་ལ། ངལ་གསོ་བརྒྱབ་པ་ནང་བཞིན། འགྲོ་བའི་ངལ་གསོ་བའི་ལྗོན་ཤིང་ལྟ་བུ་དེ། དེ་རེད་བ། ལས་དང་ཉོན་མོངས་པའི་དབང་གིས་སྲིད་པ་ལ་འཁོར་ནས་སྡུག་བསྔལ་རྒྱུན་ཆད་མེད་པར་ཡོང་བསྡད་པའི་སྐབས་དེ་ལ་ཡང་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དུས་སྐབས་ལ། འཁོར་བར་གནས་པ་ཡིན་ན་ཡང་དེ་ལ་ཡང་སྡུག་བསྔལ་གྱི་རང་བཞིན་དུ་མི་མཐོང་བ་འདུག་ཟེར་བ་རེད། ད་ཁྱད་པར་ངན་སོང་གི་སྡུག་བསྔལ་སེལ་བར་བྱེད་པ་དེ་ལ་ཡང་། འགྲོ་བ་ཐམས་ཅད་ངན་འགྲོ་ལས་སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། སྤྱི་སྟེགས་ཞེས་པ་དེ། ལོ་ཙཱ་བའི་ཚིག་ད་གསར་བ་རེད་པ་ཞིག་རེད། གང་ལྟར་འདི་ཡི་སྐད་དོད་དེ་ཟམ་པ་ལྟ་བུ་ཅིག་ལ་གོ་བ་རེད། ངན་འགྲོ་ལས་སྒྲོལ་བར་བྱེད་པའི། ཅི་དང་སྤྱི་སྟེགས་ཟེར་དེ་ཅི་ལྟར་འགྲིག་གི་འདུག་ཨ། ཡ་ལྕགས་རྒྱག་མཁན་གྱི་སྟེགས་ཀྱི་བཟོ་འདྲ་ཅིག་གསུང་དགོས་རེད་པ། འདུག་སེ། ད་གཉིས་པ། ས་བཅད་གཉིས་པ། སྡུག་བསྔལ་གྱི་རྒྱུ། སྒྲིབ་པ་སེལ་ནུས་པ་བསྟན་པ་དེ་ལ་ཡང་ནང་གསེས་ས་བཅད་གཉིས་བྱས་ནས་ཉོན་སྒྲིབ་སེལ་བ་དང་ཤེས་སྒྲིབ་སེལ་བ་བྱས། ད་དང་པོ་ཉོན་སྒྲིབ་སེལ་བ་དེ་ལ་འགྲོ་བའི་ཉོན་མོངས་གདུང་། འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན། བྱང་ཆུབ་སེམས་བསྐྱེད་པ་འདི་འགྲོ་བའི་ཉོན་མོངས་ཀྱི་ཚ་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན་ཏེ། ཉོན་སྒྲིབ་མཐའ་དག་འཇོམས་ནུས་པའི་ཕྱིར་རོ། འོ་དེ་རེད། ཉོན་སྒྲིབ་འཇོམས་ནུས་པ། ཉོན་སྒྲིབ་འཇོམས་པའི་ནུས་པ། མཐུ་ཅན་དུ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉོན་སྒྲིབ་འཇོམས་པའི་ནུས་པ་མཐུ་ཅན་བྱེད་ཡ་དེ་བསོད་ནམས་ཀྱི་ཚོགས་ཀྱིས་རོགས་བྱེད་དགོས་རེད་པ། འོ་འདུག་སེ་རེད། འགྲོ་བའི་མི་ཤེས་རབ་རིབ་དག་སྐྱེ་འཆིའི་ཉི་མ་ཆེན་པོ་ཡིན། དེ་ཡི་གཉིས་པ་ཤེས་སྒྲིབ་འཇོམས་པ། མི་ཤེས་པའི་རབ་རིབ། ཉོན་མོངས་པའི་བག་ཆགས་ལ་སོགས་པ་དང་། གཉིས་སྣང་གི་འཁྲུལ་པའི་བག་ཆགས་ལ་སོགས་པ། གཉིས་སྣང་འཁྲུལ་པ་ལ་སོགས་པ་དེ་བཅས་ཏེ། མི་ཤེས་པ་བཅས་ཏེ་རབ་རིབ་གཟུགས་སུ་བཀོད་ནས། དེ་འདྲ་བའི་རབ་རིབ་དེ་ཚོ་རྩད་ནས་གཅོད་ཡག་གི་ཉི་མ་དང་མཚུངས་པ་ཡིན། ཉོན་མོངས་པའི་གདུང་བ་དེ་བཅས་ཏེ་ཚ་གདུང་ལ་དཔེ་བཞག་ནས། བྱང་ཆུབ་སེམས་དེ་ཟླ་བའི་གཟུགས་སུ་བཀོད། མི་ཤེས་པའི་རབ་རིབ་དེ་དཔེ་བཞག་ནས། བྱང་ཆུབ་སེམས་དེ་ཉི་མའི་གཟུགས་སུ་བཀོད། འོ་འདུག་ཟེར་ནས་ཉི་མ་དང་ཟླ་བ་ལྟ་བུ་འདུག་ཟེར། འགྲོ་བའི་ཉོན་མོངས་པ་མ་ཡིན་པའི་མི་ཤེས་པ་ཤེས་རིག་རབ་རིབ་དག་ཅིས་ཏེ་རྩ་བ་ནས་འབྱིན་པའི་ཉི་མ་ཆེན་པོ་ཤར་བ་ཡིན་ཏེ། ཚོགས་རྒྱ་ཆེན་པོས་བརྒྱན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཤེས་རིག་ས་བོན་ཟད་པར་བྱེད་པའི་ཕྱིར་རོ། ད་ཞུས་ཟིན་པ་དེ་རེད། ད་གསུམ་པ། ཕན་བདེ་མཐའ་དག་སྒྲུབ་ནུས་པ། ད་ཕན་བདེ་མཐའ་དག་སྒྲུབ་ནུས་པ་ཟེར་གྱི་ས་བཅད་གསུམ་པ་དེ་ལ། ཕན་པ་སྒྲུབ་ནུས་པའི་ས་བཅད་གཅིག་དང་བདེ་བ་སྒྲུབ་ནུས་པའི་ས་བཅད་གཅིག་ད་དང་པོ་ཕན་པ་མཐའ་དག་སྒྲུབ་ཐུབ་པ། གཉིས་པ་བདེ་བ་མཐའ་དག་སྒྲུབ་ཐུབ་པ། ད་དང་པོ་ཕན་པ་མཐའ་དག་སྒྲུབ་ཐུབ་པ་ག་རེ་ཟེར་ན། དམ་ཆོས་འོ་མ་བསྲུབས་པ་ལས་ཆུ་མར་གྱི་ཉིང་ཁུ་ཕྱུང་བ་ཡིན། སེམས་བསྐྱེད་པ་དེ་གསུང་རབ་དམ་པའི་ཆོས་འོ་མའི་རྒྱ་མཚོ་ཆེན་པོ་ལྟ་བུ་ཐོས་བསམ་གྱི་ཤེས་རབ་ཀྱིས་བསྲུབས་ནས། དེའི་ནང་ནས་མར་གྱི་ཉིང་ཁུ་ལྟ་བུ་དེ་ཕྱུང་བ་ཡིན། དེ་འདྲ་ཡིན་ཙང་འདི་འགྲོ་བ་ཐམས་ཅད་ཀྱི་ཕན་པ་སྒྲུབ་པའི་རྒྱུ་ཡི་གཙོ་བོར་ཏེ། ཕན་པ་དེ་དམ་པའི་ཆོས་ཉམས་སུ་ལེན་པ་ལ་བརྟེན་ནས་ཡོང་དགོས་པ་ཅིག་རེད་པ། ད་དམ་པའི་ཆོས་ཐམས་ཅད་ཀྱི་སྙིང་པོ་འོ་མ་ར་བ་བྱིན་པ་ཡིན་ན། འོ་མ་གཅིག་གི་གཞོང་པ་ར་བ་ཆེན་པོ་ཅིག་གང་ཡོད་པ་ཡིན་ན། དེ་ཉིང་ཁུ། ཉིང་ཁུ་ཟེར་ཡ་དེ་སྙིང་པོ་རྡོག་རྡོག་ར་བ་དེ་ཚུར་བཏོན་པ་ཡིན་ན། མར་ཆགས་དགོས་རེད་པ། བྱས་ཙང་དམ་པའི་ཆོས་དེ་འོ་མའི་གཟུགས་སུ་བཀོད་ནས། བྱང་ཆུབ་སེམས་དེ་མར་གྱི་གཟུགས་སུ་བཀོད་བྱས་དེ་ནས་ཉིང་ཁུ་ཕྱུང་བ་ལྟ་བུ་ཡིན། ད་གཉིས་པ་བདེ་བ་མཐའ་དག་སྒྲུབ་པ་ལ། འགྲོ་བའི་མགོན་པོ་སྲིད་པའི་ལམ་རྒྱུ་ཞིང་། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བ་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲོན་ཆེན་ཚིམ་པར་བྱེད་པ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་ཟེར། འཁོར་བ་ལས་མ་གྲོལ་བའི་སེམས་ཅན་དེ་བྱས་ཏེ་མགྲོན་པོའི་གཟུགས་སུ་བཀོད། ད་སྲིད་པའི་ལམ་ལ་དུས་རྟག་ཏུ་རྒྱུ། ལྷ་དང་མི་ཡི་བདེ་བ་ལ་ལོངས་སྤྱོད་པར་འདོད་མཁན་དེ་འདྲ་ཡོད་པ་ཡིན་ན། མངོན་མཐོ་ལ་ལོངས་སྤྱོད་པར་འདོད་པའི་སྲིད་པའི་ལམ་དུ་འཕྱན་པའི་འགྲོ་བ་དེ་ཚོས་བྱང་ཆུབ་སེམས་ལ་བརྟེན་ནས་མངོན་མཐོའི་གོ་འཕང་ཐོབ་ཐུབ་ཀྱི་རེད། དེ་ཡིན་ཙང་སེམས་ཅན་གྱི་མགྲོན་ཆེན་ཚིམ་པར་བྱེད་པ་ཡིན། སེམས་ཅན་འགྲུལ་པ་ལྟ་བུ་དེ། མགྲོན་པོ་མང་པོ། མགྲོན་པ་ཆེན་པོ། འགྲུལ་པ་ཆེན་པོ་ཡོད་པ་བྱས་ཏེ། མངོན་མཐོའི་བདེ་བ་ལ་སྦྱར་ནས་ཚིམ་པར་བྱེད་པ་ཡིན། ད་མངོན་མཐོ་དང་ངེས་ལེགས་གཉིས་ཆར་སྦྱར་འགྲིག་ཡོད་ས་རེད། སེམས་ཅན་ཐམས་ཅད་ཀྱི་མངོན་མཐོ་དང་ངེས་ལེགས་སྒྲུབ་པར་བྱེད་པས་སོ། འོ་དེ་ཡིས་ད་ལྟ་དགའ་བ་བྱེད་པ་གཉིས་ཀྱི་ནང་ནས་རང་དགའ་བ་བྱེད་པ་དེ་རེད། དེ་ལ་ཡང་གཞན་ལ་ཕན་པའི་རྒྱུ་མཚན་གྱིས་རང་ལ་ཕན་པའི་རྒྱུ་མཚན་གྱིས། ད་ད་གི་ལྟ་བའི་རྩ་བའི་ས་བཅད་གཉིས་པ་གཞན་དགའ་བ་བྱེད་དུ་འགྱུར་བ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་འདི་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད། འོ་དེ་སུ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར། བྱང་ཆུབ་སེམས་དཔའ་བདག་གིས་རང་ལ་འབོད་སྒྲ་སྦྱར་ནས། དེ་རིང་གི་ཉི་མ་འདི་ཉི་མ་འདི་ལ་ཡ། སྐྱོབ་པ་སངས་རྒྱས་ཐམས་ཅད་སངས་རྒྱས་སྲས་དང་བཅས་པའི་མདུན་ལ་སངས་རྒྱས་སྲས་དང་བཅས་པའི་སྤྱན་སྔར་ལ་ཡ། བྱང་ཆུབ་སེམས་བསྐྱེད་པ་ཡིན་ཙང་། འགྲོ་བ་སེམས་ཅན་ཐམས་ཅད་བདེ་གཤེགས་ཉིད་དང་ནི་ཟེར་བ་ནི། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་མ་འགོད་ཀྱི་བར་དུ། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་འདི་ལ་མགྲོན་དུ་བོས་ཟིན་གྱིས། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ། བསྐལ་ཆེན་གྲངས་མེད་མང་པོ་ཚོགས་གསོག་པ་ལ་འགོར་གྱི་རེད་བ། དེ་ཡིན་ཙང་དེའི་བར་དུ། ངན་སོང་ངན་འགྲོའི་སྡུག་བསྔལ་མྱོང་མི་དགོས་པ་བྱས་ནས། མངོན་མཐོའི་བདེ་བ་ལ་ཡ་མགྲོན་དུ་བོས་ཟིན་པ་ཡིན། ཐ་མའི་མགྲོན་དེ་སངས་རྒྱས་ཀྱི་གོ་འཕང་ལ་འབོད་པ་ཡིན། བར་གྱི་མགྲོན་དེ་མངོན་མཐོའི་གོ་འཕང་ལ་འབོད་པ་ཡིན། དེ་འདྲ་ཡིན་ཙང་། ད་ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད་ཟེར་དུས་སྐབས་ལ། ལྷ་དང་ལྷ་མ་ཡིན་དང་། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། ལྷ་དང་ལྷ་མིན་ལ་སོགས། སོ་སྒྲ་དེའི་ནང་ལ་ད་འགྲོ་བའི་རིགས་ཐམས་ཅད་དགའ་བར་བྱས་ཤིག། ཁྱེད་རང་ཚོ་བློ་བདེ་བོ་བྱས་ཤིག་གསུངས་པ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་བྱས། རྫོགས་ཆེན་ད་དེ། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར་ཟེར་ཡ་དེ། སེམས་བསྐྱེད་པའི་རྗེས་ལ་ཡ། དུས་རྒྱུན་དུ་སེམས་བསྐྱེད་དེ་གོང་འཕེལ་དུ་འགྲོ་ཡ་དང་སེམས་བསྐྱེད་དེ་རྒྱས་པའི་ཐབས་ཅིག་ངེས་པར་བསྟེན་དགོས་པ་རེད། ད་དེ་འདྲ་བའི་སེམས་བསྐྱེད་དེ་རྒྱས་པར་བྱེད་པ་དང་གོང་འཕེལ་འགྲོའི་ཐབས་ག་རེ་རེད་ཟེར་ན། རང་གི་བསམ་བློ་དེ་གཟེངས་བསྟོད་ཡ་དེ་རེད། སྤོབས་པ་སྤར་ཡ་དེ་རེད། བསམ་བློ་གཟེངས་བསྟོད་ནས་སྤོབས་པ་སྤར་ཡིན་ན། ཨ་ནི། ག་དུས་ཡིན་ནའི་བྱང་ཆུབ་སེམས་གཉིས་འབྱུང་བ་ལ་ཡ་འབད་རྩོལ་བྱེད་ཀྱི་རེད། དེ་ཡིན་ཙང་བློ་ཁོག་སྐྱེ་ཡ་དེ་རེད། ད་དེ་བློ་ཁོག་སྐྱེ་ཚུལ་དེ་ལ་ཡ། རང་གི་དོན་སྒྲུབ་པའི་རྒྱུ་མཚན་གྱི་བློ་ཁོག་སྐྱེ་སྟངས། གཞན་གྱི་དོན་སྒྲུབ་པའི་རྒྱུ་མཚན་གྱི་བློ་ཁོག་སྐྱེ་སྟངས། ཨ་ནི་འགྲོ་བ་ལ་ཕན་པའི་རྒྱུ་མཚན་གྱི་བློ་ཁོག་སྐྱེ་སྟངས། ད་དེ་ས་བཅད་ནང་ཡོད་ནང་བཞིན་བྱས་ནས། འདུག་སེ་རིམ་པས་བྱས་མར་ཡོང་གི་འདུག་ཨང་། ད་དེ་དང་ཆབས་ཅིག་ཏུ་བློ་ཁོག་སྐྱེས་པ་དང་ཆབས་ཅིག་ཏུ་བག་ཡོད་དེ་མཉམ་དུ་བསྟེན་པ་རེད། བག་ཡོད་དེ་མཉམ་དུ་ག་འདྲས་བསྟེན་པ་རེད་ཟེར་ན། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྨྱོ་བར་མི་འགྱུར་ས་བྱ། ད་སངས་རྒྱས་ཀྱི་རིགས་སུ་སྐྱེས་པའི་རྒྱུ་མཚན་གྱིས་རིགས་མཐུན་གྱི་ལས་འགན་ཅིག་ཡོད་རེད། ད་རིགས་མཐུན་གྱི་ལས་འགན་དེ་ནི་ངེས་པར་དུ་ངས་དུས་རྒྱུན་དུ་སྒྲུབ་ཀྱི་ཡིན་ཟེར་ནས་བག་ཡོད་བསྟེན་པ་འདུག་སེ་བྱས། འདུག་སེ་དེ་ཡན་ཆད་ཀྱི་ད་བྱང་ཆུབ་ཀྱི་སེམས། སྨོན་སེམས་དང་འཇུག་སེམས་གཉིས་ཇི་ལྟར་བཟུང་བའི་ཚུལ་མདོར་བསྡུས་ཤིག། རྩ་བའི་ཚིག་རང་གི་དངོས་བསྟན་གྱི་རིགས་བྱས་ཏེ་ད་མདོར་བསྡུས་འདུག་སེ་བྱས། ད་ང་ཚོས་བརྡ་སྤྲོད་ཀྱི་ས་བཅད་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་བརྡ་སྤྲོད་ཀྱི་ནང་ལོགས་ལས་རྩ་བ་རང་གི་ཚིག་དང་འཁྲིལ་ནས་ཞུ་བ་མ་གཏོགས། རྒྱས་བཤད་དང་སྤྲོས་བཤད་ཞེ་དྲག་མི་འདུག། དེ་སྟབས་བདེ་པོ་རེད་ཤག། དེ་ཡན་ཆད་ཀྱི་ད། སེམས་ཉིད་བཟུང་བ་ཟེར་ཡག་གི་ས་བཅད་རྫོགས་པ་བྱས། ད་གཉིས་པ་ལེའུའི་མཚན་འདི་ག་རེ་རེད་ཟེར་ན། ལེའུ་གཞུང་བཤད་པ་དང་ལེའུ་མཚན་ཟེར་ས་བཅད་གཉིས་བཀྲམ་གྱི་ཡོད་པ་ད་དེ་ཚང་མ་ནང་ལ་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བའི་ལེའུ་སྟེ་གསུམ་པའོ་ཟེར། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བའི་ལེའུ་སྟེ་གསུམ་པའོ་ཟེར་ནས། ལེའུ་གསུམ་པ་དུ་བསྒྲིལ་བ་བྱས། ལེའུ་དང་པོའི་སྐབས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན། ལེའུ་གཉིས་པའི་སྐབས་ལ་སེམས་བཟུང་བའི་སྔོན་འགྲོའི་རིམ་པ་དེ་བཅས་བསྟན། ནི་ལེའུ་གསུམ་པའི་སྐབས་ལ་སེམས་བཟུང་བའི་སྔོན་འགྲོའི་རིམ་པ་ཕྱེད་ཀ་དང་ནི་སེམས་བཟུང་བའི་ཆོ་ག་དངོས་དེ་བསྟན། དེ་ནས་དེ་དང་ཆབས་ཅིག་ཏུ་སེམས་བཟུང་བའི་རྗེས་ལ་ཡང་རང་གིས་རང་ལ་ཡང་བློ་ཁོག་ག་འདྲ་སྤེལ་དགོས་ཀྱི་ཡོད་པ། སེམས་ཤུགས་ག་འདྲ་སྐྱེད་དགོས་པ། སྤོབས་པའི་ཚུལ་བྱས་ཏེ་བསྟན་བྱས་པ་འདུག་ཟིན་པ་རེད། དེ་ཡན་ཆད་ཀྱིས་རྩ་བའི་ས་བཅད་བྱང་ཆུབ་སེམས་ཕན་ཡོན་བསམ་པ་དང་། ཨ་ནི་སེམས་ཡོངས་སུ་བཟུང་བ་ཟེར་ཡ་དེ་གཉིས་དེ་གསུངས་ཟིན་པ་བྱས། ད་སེམས་ཡོངས་སུ་བཟུང་བ་དང་གཉིས་པ་ཕ་རོལ་ཕྱིན་པ། ཕ་རོལ་ཕྱིན་པ་སློབ་པའི་ཚུལ་བྱས་ནས་གཉིས་ཡོད་པའི་ནང་ནས་ད་ལྟ་རྩ་བའི་ས་བཅད་གཉིས་པ་ཕ་རོལ་ཕྱིན་པ་ལ་སློབ་པའི་ཚུལ་དེ་རེད། ད་ཕ་རོལ་ཕྱིན་པ་སློབ་པའི་ཚུལ་དེ་ནང་ལོགས་ལ། ལེའུ་བཞི་པ་མན་ཆད་ཀྱི་ལེའུ་10་པའི་བར་དུ། དེ་རྗེས་དེ་སེམས་བསྐྱེད་ནས་སྤྱོད་པ་སློབ་ཚུལ་ཟེར་ཡ་དེ་རང་ཆགས་ཀྱི་ཡོད་རེད། ད་ལྟ། ད་ཕྱིན་ཟིན་པའི་རྩ་བ་དེ་ནང་ལ་ད་ཕལ་ཆེར་དམིགས་བསལ་འགྱུར་མི་བདེ་བ་རུ་དེ་འདྲའི་གལ་ཡོད་ས་མ་རེད། ད་ཕལ་ཆེར་ཁ་སང་ལུང་འདི་ལེའུ་གཉིས་པའི་ མཚམས་འདི་ལ་བཞག་ཡོད་པ་འདྲ། ལེའུ་གསུམ་པའི་མཚམས་འདི་ལ། ད་ལེའུ་བཞི་པ་ནས་ཕལ་ཆེར་ད་ནི་ལུང་འདོན་རྒྱུ་ཡིན་ས་རེད། ཐོག་མར་ལུང་འདི་ཡང་གསན་པར་ཞུ། བྱང་ཆུབ་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ་ལེའུ་གསུམ་པའོ། རྒྱལ་བའི་སྲས་ཀྱིས་དེ་ལྟ་བུ། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡོ་མེད་པར་རྟག་ཏུ་ཡང་། བསླབ་ནས་མི་འདའ་འབད་པར་བྱ། འབབ་ཆུར་བརྩམས་པ་གང་ཡིན་པའམ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་ཐམས་ཅད་ཀྱིས་བརྗོད་ཀྱང་བྱ། གཏམ་ཞིག་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་པ། བདག་ཉིད་ཀྱིས་ཀྱང་རྟག་བརྟགས་པ། དེ་ལ་ཤུལ་དུ་ཅི་ཞིག་ཡོད། གལ་ཏེ་དེ་ལྟར་ཐམས་ཅད་ནི། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། དངོས་པོ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེའང་ཡི་དྭགས་འགྱུར་གསུངས་ན། བླ་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་ཐམས་ཅད་འགྲོ་གྱུར་ན། བདེ་འགྲོར་ཇི་དགར་འགྲོ་འགྱུར་རམ། མི་གང་བྱང་ཆུབ་སེམས་དང་ཡང་། དག་ཐར་བར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། སེམས་མཆོག་ཁོ་ནས་མཁྱེན། དེ་ནས་བྱང་ཆུབ་སེམས་དཔའ་ལ། ལྟུང་བའི་ནང་ནས་འཆི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། སེམས་ཅན་ཀུན་གྱི་དོན་ལ། སེམས་ཅན་ཀུན་གྱི་དོན་ལ་དམན། གང་གཞན་སྐད་ཅིག་ཙམ་ཡང་འདི། བསོད་ནམས་བར་ཆད་གང་ཡིན་བྱས་པ། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་ཞེས་སྨོས་ཅི་དགོས། དེ་མཐོང་མཐོང་ལྡན་དང་། བྱང་ཆུབ་སེམས་དཔའ་མཐོང་ལྡན་དག་གོ་བར་རིགས་ཀྱི། འདྲིས་བྱས་ན་ས་ཐོབ་པ་ལ་ཡུན་མི་རིང་། ས་ཐོབ་པ་ལ་ཡུན། ས་ཐོབ་པ་ལ་ཡུན་རིང་ཐོབ། བྱང་སེམས་དཔའ་མཐོང་ལྡན་དག་གོ་བར་རིགས་ཀྱི། འདྲིས་བྱས་ན་ས་ཐོབ་པ་ལ་ཡུན་རིང་། དེར་ལྟུང་བ་མཐོང་ལྡན་དང་བྱང་ཆུབ་སེམས་དཔའ་མཐོང་ལྡན་དག་གོ་བར་རིགས་ཀྱི། འདྲིས་བྱས་ན་ས་ཐོབ་པ་ལ་ཡུན་རིང་ཐོབ། དེ་ལྟར་ཇི་ལྟར་རེ་ཞིག་བདག་གིས་གུས་པས་བསྒྲུབ་པར་བྱ། དེ་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོར་འགྱུར། སེམས་ཅན་ཐམས་ཅད་ཕན་བདེ་བའི། སེམས་ཅན་ཐམས་ཅད་ཕན་བདེ་བའི། སངས་རྒྱས་རང་མིན་དེ་བཞིན་ཀྱང་། བདག་ནི་རང་གི་ཉེས་པ་དེ། སུས་ཀྱང་ཡོད་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ངན་འགྲོར། ནད་དང་འཆི་བ་དང་། སྐྱེ་དང་ཤི་སོགས་མྱོང་བར་འགྱུར། དེ་ཤེས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་དང་དགེ་གང་རུང་བ། དེ་ལྟ་བུ་དཀོན་པ་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་ལྟ་བུ་འདི། ཟས་ཀྱི་བརྩེ་བ་མེད་ཀྱང་ནི། ཚེ་འདི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་བསྙལ་བ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་མ་བྱས་དགེ་བ་མེད། གང་ཚེ་དགེ་བྱས་སྐད་ཅིག་ཡང་། དགེ་བ་བདག་གིས་མ་བྱས་པ། ངན་སོང་སྡུག་བསྔལ་ཕུང་པོའི་ཚེ། ངན་སོང་སྡུག་བསྔལ་ཀུན་འོང་བའི་ཚེ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ཏེ། བསྐལ་པ་བྱེ་བར་བྱ་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེར་གཡེངས་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་ཆུད་ལྟར། མི་ཉིད་ཤིན་ཏུ་ཐུབ་པར་དཀའ། སྐད་ཅིག་གཅིག་ཀྱང་ལུས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། འཁོར་དུ་ནི་ས་དེ་གི། བདེ་འགྲོ་མི་འགྲོ་མི་འཇིག་གི། དེ་ཙམ་ཁོ་ན་མྱོང། དེ་ཙམ་ཁོ་ན་མྱོང་གྱུར་ན། དེ་ནི་རྣམ་ཐར་མི་འགྱུར་ཏེ། དེ་ལྟར་དེ་ནི་མྱུར་དུ་སྡིག་པ་གཞན་དག་རབ་ཏུ་ཆེ། འདི་འདྲའི་དམ་པ་ཉིད་ནི། བདག་གིས་ཡོངས་མ་བྱས་ན། འདི་ལས་པ་གཞན་ཏེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། ཁྱབ་འཇུག་པའི་དུས་ཀྱི་ཚེ། མྱ་ངན་ཆེན་པོ་དུ་མར་འགྱུར། གཉེན་མེད་སོས་ཀའི་ཡུན་རིང་དུ། བདག་གི་ལུས་ལ་བསོད་ནམས་གྱུར་པ། མེ་བསྲེགས་མེ་འབར་བས་སེམས་གདུང་འགྱུར་བ། དོན་མེད་ས་ཤིན་ཏུ་རྙེད་དཀའ། ཕན་པའི་ས་ཇི་ཞིག་ལྟར་ཏེ། རྙེད་གྱུར་ནས། བདག་ཉིད་ཞེ་སྡང་ལྡན་བཞིན་དུ། ཕྱིར་ཡང་དམྱལ་བར་དེར་ཁྲིད་ན། སྔགས་ཀྱིས་རྨུགས་པར་བྱེད་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅིས་རྨུགས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཞེ་སྡང་ཟས་སུ་དགྲ་རྣམས་ནི། རྐང་ལག་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་མེད་པས་ནི། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། མྱུར་དུ་དེ་དགྲ་བོ་འདི། གང་དུ་ཁྲིད་ན་རི་རབ་ཀྱང་། ཐལ་བས་ནི་མ་ལུས་པ། དེ་དག་སྐད་ཅིག་གཅིག་ལ་འདོར། བདག་གིས་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མ་མེད་པ་དང་། དགྲ་གཞན་ཀུན་ཀྱང་དེ་ལྟ་བུར། དེ་རིང་ཚེ་རིང་ཐུབ་པ་མ་ཡིན། དགྲ་གཞན་དག་ཀྱང་དེ་ལྟ་བུར་ཐུབ་པ་མ་ཡིན་ནོ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ལ། ཉོན་མོངས་རྣམས་ནི་བསྟེན་བྱས་ན། ཇི་བཞིན་སྡུག་བསྔལ་གནོད་པ་ཇི་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བར་བྱེད། ཚོགས་རབ་འཕེལ་བའི་རྒྱུ་བྱེད་པ། བདག་གི་སྙིང་ལ་ངེས་པར་གནས་བཅས་ན། འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར། ཁོ་བོའི་ བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་ནི། གལ་ཏེ་བློ་གནས་འཆབ་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། གལ་ཏེ་བློ་གནས་འཆབ་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ནུབ་པར་མ་བྱུང་དེ་སྲིད་བདག་འདི་བཙོན་མེད་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་བདོ་རྣམས་དེ་མ་བཅོམ་པར་གཉིད་མི་འོང་། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་གཡུལ་ངོར་སྔར་ཚེ་ནད་ཀྱིས་ཞུམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་པར་ཕྱི་ཕྱོགས་འགྱུར་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་དེ་གཞུང་བཙོན་བདག་ལ། དེང་དུ་བརྒྱ་ཕྲག་འགྱུར་གྱུར་གང་གིས་ཀྱང་། ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡིས་མ་གསོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སིལ་བྱས་ན། དོན་ཆེན་འགྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་མི་བྱེད། ཉ་པ་དུལ་བ་ཞན་པ་ཞག་ལ། ཉ་པ་དུལ་བ་ཞན་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་ཟིན་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་སེལ་ན་འགྲོ་བ། དེ་ཕྱིར་བདག་དེ་ཅིས་མི་གསོད། ཕྱོགས་བཅུ་ནམ་མཁའི་མཐས་འགྲོ་བའི་ཉོན་མོངས། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་ཉོན་མོངས་ལས་བསྒྲལ་བར་དམ་བཅས་གང་ཚེ་བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚུལ་བྱམས་པ་ཞིག་སྨྲ་བ་ཇི་ལྟར་བསྙོན་པ་ཡིན། དེ་ལྟས་ཉོན་མོངས་ཞུམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཤིན་སྦྱངས་ཤིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་རྒྱུན་ཆད་མ་གཏོགས་སོ། ནོ་དེར་ཉོན་མོངས་པ་ཉོན་མོངས་རྒྱུན་ཆད་མ་གཏོགས་སོ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། ཐ་མའི་དགྲ་བོ་ཡུལ་ནས་བྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བསྟན་ནས་དེ་ནི་ཆེད་དུ་བསྐོས། ཉོན་མོངས་དགྲ་ཚུལ་དེ་དང་འདྲ་བ་མིན། ཉོན་མོངས་ཤེས་རབ་ཉོན་མོངས་མིག། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་གང་། བདག་ཡིད་ལས་སེལ་གང་དུ་འགྲོ་བར་བྱེད། གང་དུ་གནས་ནས་བདག་ལ་གནོད། བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ཉོན་མོངས་ནི་ཡུལ་ན་མེད་ནས་དབང་ཚུལ། ཉོན་མོངས་རྣམས་ནི་ཡུལ་ན་མེད་ནས་དབང་ཚུལ་ལ་མིན། བར་ནའང་མིན། དེ་ལས་གཞན་ནའང་མེད་ན་འདི་དག་གར་ནས་འགྲོ་བ། འདི་དག་གར་ནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ་དེ་ཕྱིར་ཉིད་ལ་འཇིགས་སྤོང་། ཞི་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པར་བྱེད། དེར་རྣམ་བསམ་ཇི་སྐད་བཤད་པ་ཡི། ཕན་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྙམ་པས་སྨན་པའི་ངག་མ་ཉན་ན། སྨན་དག་གིས་བཅོས་དགོས་ནད་པ་སོས་པ་ག་ལ་ཡོད། རྒྱུ་སེམས་ཆོས་ལ་འཇུག་པ་ལས། བག་ཡོད་བསྟེན་པ་ཞེས་བྱ་བ། བག་ཡོད་བསྟེན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ། བག་ཡོད་ཞེས་བྱ་བ་སྟེ་ལེའུ་བཞི་པའོ། ད་དེ་ལེའུ་བཞི་པ་དེ་འདུག་བྲིས་པ་བྱས། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ། སྨོན་འཇུག་གི་སེམས་ཉིད་བསྐྱེད་པའི་ཚུལ། ལེའུ་གསུམ་པའི་ནང་ན་བཤད་པའི་དེ་མ་ཐག་པའི་རྗེས་ལ་ཡང་བག་ཡོད་ཀྱི་ལེའུ་དེ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། སེམས་བསྐྱེད་པའི་རྗེས་ལ་དུས་རྒྱུན་དུ་བག་ཡོད་པ་མ་བྱས་པ་ཡིན་ན། བག་ཡོད་པ་ཟེར་དུས་སྐབས་ལ་དྲན་དང་ཤེས་བཞིན་མ་ཉམས་པ་བྱས་ནས་ག་དུས་ཡིན་ནའི་སྟབས་བཟང་པོ་བྱས་ནས་མ་བྱས་མ་བསྡད་པ་ཡིན་ན། ཉོན་མོངས་པའི་དབང་གིས་སྔར་སྐྱེས་ཟིན་པའི་ལྷག་པར་དུ་བླ་མ་རྒྱལ་བ་སྲས་ཀྱི་སྐུ་མདུན་ནས་དམ་བཅས་ཟིན་པའི་བྱང་ཆུབ་སེམས་དཔའི་སྡོམ་པ་འཇུག་སྡོམ་དེ་ཚོ་ཉམས་པ་ཡིན་ན་ཨ་ནི་ཧ་ཅང་གི་ཉེན་ཚབས་ཆེན་པོ་དང་ཉེས་པ་ཆེན་པོ་ཞེ་དྲག་གི་ཕངས་པོ་ཡིན་ཙང་། ད་ལམ་སང་རང་གི་རྒྱུད་ལ་སྐྱེས་པའི་སྨོན་འཇུག་གི་སེམས་གཉིས་པོ་དེ་ནམ་ཡང་མི་ཉམས་པར་གནས་ཐུབ་ཡ་དང་གོང་ནས་གོང་དུ་འཕེལ་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། དེ་ཡིན་ཙང་བག་ཡོད་ཀྱི་ལེའུ་དང་དེ་ནས་མར་འདུག་ཡོང་ཡ་དེ་ད་ག་འདྲས་སེ་བྱས་ནས་བྱང་ཆུབ་ཀྱི་སེམས་དེ་མི་ཉམས་པར་སྲུང་ཡ་དང་། གོང་ནས་གོང་དུ་འཕེལ་དུ་བཏང་ཡ་དང་། དེ་ནས་ས་ནས་སར་གནོན་བྱས་ནས་གོང་ལ་ཡ་ག་འདྲས་སེ་འགྲོ་དགོས་པ་དེ་ཚོ་རིམ་པས་ཡོང་ཡ་གི་ཆེད་དུ་ད་བག་ཡོད་ལེའུ་དེ་འདི་ཞུ་དགོས་ཡ་དེ་ཡིན་པ་རེད། ད་རྩ་བའི་ས་བཅད་གཉིས་པ། སེམས་ཉིད་བསྐྱེད་པའི་ཚུལ་ཟེར་ཡ་དེ་རྫོགས་ནས་ད་སྤྱོད་པ་ཕ་རོལ་ཕྱིན་པ་སློབ་པའི་ཚུལ་ཟེར་ཡ་དེ་རེད། ད་སྤྱོད་པ་ཕ་རོལ་ཏུ་ཕྱིན་པའི་ཚུལ་ལ་སློབ་པའི་ཚུལ་དེ་ལ་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་པའི་སྒོམ་ཚུལ་དང་པོ་དེ། ལེའུ་ག་རེ་ཟེར་དེ་ས་བཅད་བཞི་ཡོད་པའི་ནང་གི་དང་པོ་དེ་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་གཉིས་ཆ་ལ་མི་ཉམས་པར་བྱེད་པའི་ཡན་ལག་ལ་ཡ་བག་ཡོད་སྒོམ་ཚུལ་བྱས། ཚུལ་ཁྲིམས་སློབ་པའི་ཚུལ། དགེ་བའི་ཆོས། ཆོས་ཀུན་དག་པར་སྲུང་བའི་ཐབས། དྲན་པ་དེ་བཞིན་སྐྱོང་ཚུལ་འཆད་པར་བྱེད་ནས་བཤད་པ། དེ་འོག་གི་ལེའུ་བྱས། ཤེས་བཞིན་གྱི་ལེའུ་བྱས། ཕར་ཕྱིན་ལྷག་མ་བཞི་ལ་སློབ་ཚུལ། ཕར་ཕྱིན་ལྷག་མ་བཞི་ཚུལ་བར་ད། བཟོད་པ་བརྩོན་འགྲུས། བསམ་གཏན། ཤེས་རབ་དེ་བཞི་པོ་དེ་རེད། དེ་ཁོ་རང་མིང་རྒྱག་སྐོར་གྱི་མིང་གི་ལེའུ་ཡོད་རེད། ད་ལུས་ལོངས་སྤྱོད་དགེ་རྩ་གཞན་དོན་དུ་གཏོང་བའི་སྦྱིན་པ་ལ་སློབ་ཚུལ། བསྔོ་བའི་ཡན་ལག་སྒོ་ནས་བཤད་པ་ལེའུ་10་པ་དེ་རེད། ཨ་དུ་ཟིན་ད་ལེའུ་ལྷག་མ་10་གི་རྩ་བའི་ས་བཅད་ནས་གར་སོ་བར་ད་ལེའུ་ལྷག་མ་དྲུག་གི་རྩ་བའི་ས་བཅད་ཆ་ཚང་རབ་ཅིག་ད་འདིའི་ཐོག་ནས་བཀྲམ་ཡོང་བ་རེད། གཉིས་པ་ཕ་རོལ་ཕྱིན་པ་ལ་སློབ་པའི་ཚུལ་ཟེར་ཏེ། ཕ་རོལ་ཕྱིན་པ་བྱང་ཆུབ་སེམས་བསྐྱེད། སེམས་བསྐྱེད་པའི་རྗེས་ལ་ཡ་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་སློབ་པའི་ཚུལ་དེ་ལ་ཡ། བྱང་ཆུབ་ཀྱི་སེམས་སྤྱོད་པ་བྱེད་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ་ད་འདི་ལེའུ་འདི་བྱས། ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་དག་པར་སྲུང་བའི་དྲན་པ་དེ་བཞིན་ཅེས་ཤེས་བཞིན་སྲུང་བ་འདི་ལེའུ་ལྔ་པ་དེ་བྱས། ད་ཕར་ཕྱིན་ལྷག་མ་བཞི་ལ་སློབ་ཚུལ་དེ། བརྩོན་འགྲུས་བཟོད་པ། བཟོད་པ་བརྩོན་འགྲུས་བསམ་གཏན། ཤེས་རབ། དེ་ལེའུ་བཞི་དེ་བྱས། ད་ལུས་ལོངས་སྤྱོད་དགེ་རྩ་གཞན་དོན་དུ་གཏོང་བའི་སྦྱིན་པ་ལ་སློབ་ཚུལ་དེ་བསྔོ་བའི་ཡན་ལག་ལེའུ་10་པ་དེ་བྱས། ཨ་འདུག་ཟིན་པ་རེད། ད་དང་པོ་བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་ལ་སློབ་ཚུལ་དེ་ལ་གཉིས་བྱས་ནས་ལེའུ་གཞུང་གི་བཤད་པ་དང་ལེའུ་མཚན། ད་དེ་ཡོངས་གྲགས་གཅིག་པ་རེད། ད་དང་པོ་ལེའུ་གཞུང་གི་བཤད་པ་དེ་ལ་ལེའུ་གཞུང་བཤད་པ་དེ་ལ་ཡང་ནང་གསེས་ས་བཅད་གསུམ་བྱས། བག་ཡོད་སྒོམ་ཚུལ། མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་ཟེར། དང་པོ་བག་ཡོད་སྒོམ་ཚུལ་མདོར་བསྟན་ཅིག་བྱས། དེ་ནས་གཉིས་པ་བག་ཡོད་སྒོམ་ཚུལ་རྒྱས་བཤད་ཅིག་བྱས། དེ་ནས་གསུམ་པ་བག་ཡོད་སྒོམ་ཚུལ་དོན་བསྡུ་བ་ཅིག་བྱས། ད་དང་པོ་བག་ཡོད་སྒོམ་ཚུལ་མདོར་བསྟན་པ་དེ་རེད། ལེའུ་གཞུང་གི་ས་བཅད། ནང་ནས་བག་ཡོད་སྒོམ་ཚུལ་བཤད་པ་དེ་ལ། བག་ཡོད་སྒོམ་ཚུལ་མདོར་བསྟན་པ་དེ། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་ཟེར། སྐབས་འདིར་བསླབ་པ་ཞེས་པ་དེ། ང་ཚོ་ནམ་རྒྱུན་ཆ་ཅན་གྱི་ཤེས་ཡོན། ཤེས་ཡོན་ལབ་དགོས་རེད་ད། བསླབ་པ་གསུམ་ཟེར་ཡ་དེ་རེད། ཤིག་ཤ་ཟེར་ཡ་གི། ལེགས་སྦྱར་གྱི་སྐད་ལ་ཡ་ཤིག་ཤ་ཟེར་ཡ་དེ། འོ་དེ་བསླབ་པ་ལས་ཤིག་ཤ་ལས་མི་འདའ་བར། དེའི་བསླབ་བྱ་ལས་མི་འདའ་བར། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། རྒྱལ་བའི་སྲས་ཀྱི་མིང་ཐོབ་ཟིན་པའི་བྱང་ཆུབ་སེམས་དཔའ་དེས། གོང་དུ་བཤད་པ་དེ་ལྟ་བུའི་སྨོན་སེམས་དང་བྱང་ཆུབ་ཀྱི་སེམས་འཇུག་སེམས་གཉིས་པོ་དེ་བརྟན་པོ་བྱས་ནས། བྱང་ཆུབ་མ་ཐོབ་ཀྱི་བར་དུ་ནམ་ཡང་མི་འདོར་སྙམ་པའི་དམ་བཅའ་བརྟན་པོ་བྱས་ནས་བཟུང་བ་དེ། གཡེལ་བ་མེད་པ་ཟེར་ག་ལ། ག་དུས་ཡང་ཕར་ཚུར་མ་ཡེངས་པ་བྱས་ནས། ང་ཚོ་སྲུང་མ་ལ་ཕྲིན་ལས་བཅོལ་བའི་སྐབས་ལ་གཡེལ་བ་མེད་པར་རྟག་ཏུ་གྲོགས་མཛོད་ཟེར་འདུག་གཡེལ་བ་ཟེར་ཡ་དེ་ཡེངས་པ་དང་ད་དོན་དག་གཅིག་པ་རེད། ཡེངས་པ་དང་གཡེལ་བ་དེ་ཚོ་མཉམ་དང་མཉམ་དུ་ལ་སླེབས་ཀྱི་རེད། ལེ་ལོ་མེད་པ་ཟེར་ཡ་དེ་འགྲིག་གི་རེད། ལེ་ལོ་མེད་པའམ། སྒྱིད་ལུག་པ་མེད་པ། ག་དུས་ཡིན་ནའི་རྟག་ཏུ་ཞེས་པ་དེ་དུས་རྒྱུན་དུ། དུས་རྟག་ཏུ་ཟེར་ཡ་དེ་གལ་ཆེན་པོ་ཞིག་རེད། ལྷག་པར་དུ་བསླབ་པ་སྲུང་བའི་སྐབས་ལ་ཡང་དུས་རྒྱུན་ལྡན་པ་ཅིག་མ་བྱུང་བ་ཡིན་ན། སྐབས་རེ་བསླབ་པ་སྲུང་བའི་ཚུལ་བྱས། ཡང་སྐབས་རེ་ཡེངས་པ་ཡིན་ན། ད་ལྷག་པར་དུ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་ལེན་པའི་སྐབས་ལ་ཡང་བག་མེད་པ་དེ། ཚུལ་ཁྲིམས་དང་འགལ་བའི་ཕྱོགས་ཡོང་ས་གཙོ་བོ་ཅིག་རེད་བ། ང་ཚོ་ལྟུང་བ་འབྱུང་བའི་སྒོ་བཞི་བཤད་པའི་སྐབས་ལ། བག་མེད་པ་ལྟུང་བ་འབྱུང་བའི་སྒོ་ཟེར་ཅིག་བཤད་ཀྱི་འདུག་བ། འདུག་སེ་རེད། མི་ཤེས་པ་ལྟུང་བ་འབྱུང་བའི་སྒོ། བག་མེད་པ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་པ་ལྟུང་བ་འབྱུང་བའི་སྒོ། ནི་བསླབ་པ་ལ་མི་གུས་པ་དེ་འདྲ་བྱས་ནས། གང་ལྟར་བག་མེད་པ་དེ་བཞག་ནས་མི་གཡེལ་བ་ཟེར་ཡ་དེ། རྒྱལ་བའི་སྲས་དེ་ལྟ་བུ་བྱང་ཆུབ་སེམས་རབ་བརྟན་བཟུང་ནས་གཡེལ་བ་མེད་པ་ཟེར་ཡ། གཡེལ་བ་མེད་པ་ཟེར་ཡ་དེ་ནམ་ཡང་བག་མེད་དུ་མ་གྱུར་བ། རྒྱུན་དུ་རྟག་པར་དུས་རྒྱུན་དུ་བག་ལྡན་པ་བྱས། འོ་འདུག་སེ་བསླབ་ལས་མི་འདའ་འབད་པར་བྱ། དུ་ཟིན་པ་རེད། ད་དེ་ཡིས་དུས་རྟག་ཏུ་ཡང་ཕ་རོལ་ཕྱིན་པ་དྲུག་དང་འདུ་ཤེས་བསླབ་པ་ལས་མི་འདའ་བར་བག་ཡོད་ཀྱིས་མི་གཡེང་བསྲུང་འབད་པར་བྱའོ་སྟེ། རྗེས་སུ་གསུམ་དེ་བྱས། ད་གཉིས་པ་རྒྱས་བཤད་ལ་ཡང་གཉིས་བྱས། དང་པོ་དེ། བྱང་ཆུབ་ཀྱི་སེམས་ལ་བག་ཡོད་བསྒོམ་པ་བྱས། དེ་ནས་གཉིས་པ་དེ་བསླབ་པ་ལ་བག་ཡོད་བསྒོམ་པ་བྱས། ད་དང་པོ་བྱང་ཆུབ་ཀྱི་སེམས་ལ་བག་ཡོད་བསྒོམ་པ་ལ་ནང་གསེས་ཀྱི་ས་བཅད་གཉིས་བྱས། བྱང་ཆུབ་ཀྱི་སེམས་འདོར་དུ་མི་རུང་བའི་རྒྱུ་མཚན། བྱང་ཆུབ་སེམས་འདོར་བའི་ཉེས་དམིགས། ད་བྱང་ཆུབ་སེམས་ལ་བག་ཡོད་བསྟེན་སྟངས་དེ། སེམས་འདོར་དུ་མི་རུང་བའི་རྒྱུ་མཚན་དང་། འདོར་བའི་ཉེས་དམིགས་གཉིས་པོ་དེ་གཙོ་བོ་བསམ་དགོས་ཀྱི་རེད་བ། ད་དང་པོ་བྱང་ཆུབ་སེམས་འདོར་དུ་མི་རུང་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འབབ་ཆུ་བརྩམས་པ་གང་ཡིན་པའམ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས། འབབ་ཆུ་ཟེར་དུས་ཞིབ་ཚགས་པོ་མ་བྱས་པ་བྱས་ནས། ཧ་བི་ཧུ་བི་ལ་ཡ། གློ་བུར་ཅིག་ལ་ཡ། བྱེད་ཡག་ལ་ཐག་བཅད་ནས་བྱེད་པའི་བྱ་བ་ཅིག་ཡིན་པ་ཡིན་ན། དང་པོ་དམ་བཅའ་བྱས་ཚར་བ་ཡིན་ན་ཡང་། དངོས་གནས་ད་བྱ་བ་དེ་གཞུག་སྐྱེལ་དགོས་ཀྱི་འདུག་གས། ཡང་ན་བཞག་པ་དགའ་འདུག་གས། ཅེས་འདི་བརྟག་དཔྱད་བྱས་ཡོད་པ་ཅིག་རེད་གསུངས་པ་རེད། ང་ཚོའི་མི་ཚེ་ནང་ལ་ལས་དོན་མང་པོ་ཞེ་པོ་ཅིག་འབབ་ཆུ་ལ་བརྩམས་པ་དེ་ཡོང་གི་ཡོད་རེད་བ། བརྟག་དཔྱད་ཞིབ་ཚགས་མ་བྱས་པ་བྱས། བསམ་བློ་ཡག་པོ་མ་བཏང་བ་བྱས། ཨ་ནི་བྱ་བ་ཅིག་བརྩམ་ཡག་ཐག་བཅད་ནས་ངས་འདི་བྱེད་ཀྱི་ཡིན་ཟེར་ནས་དམ་རུ་བཅད་ཚར་བ་ཡིན་ནའི། དངོས་སུ་བྱེད་ཀ་ཕྱིན་པའི་སྐབས་ལ། ཡང་ན་རང་གི་ནུས་པས་མ་འདང་རུ་ཅིག་དང་། ཡང་ན་དགོས་པ་མེད་པ་རུ་ཅིག་དང་། ཡང་ན་འགྲུབ་མི་ཐུབ་པ་རུ་ད་དེ་འདྲ་ཞིག་ཏུ་མཐོང་ཡོང་དུས་སྐབས་ལ་ཡ། ཨ་ནི་བྱ་བ་དེ་ཕྱེད་ཀ་ཙམ་ལ་ཡ་མ་བཞག་རང་བཞག་ཆགས་ཀྱི་རེད་བ། དེ་འདྲའི་གི་རིགས་དེ་བཅས་ལ་ཡང་བསྐྱར་དུ་བསྐྱར་ཞིབ་བྱས་ན་འགྲིག་གི་རེད་གསུངས་པ་རེད། འབབ་ཆུ་བརྩམས་པ་གང་ཡིན་པའམ། གང་ཞིག་ལེགས་པར་མ་བརྟགས་པ། ཧ་བི་ཧ་བི་བྱས་ནས་བརྩམས་པ་དང་། གཟབ་གཟབ་བརྟག་དཔྱད་མ་བྱས་པ་བྱས་ནས་བརྩམས་པའི་བྱ་བ་ཅིག་ཡིན་པ་ཡིན་ན། བྱེད་ཀྱི་ཡིན་ཟེར་ནས་དམ་བཅས་ཚར་བ་ཡིན་ན་ཡང་། བྱེད་པ་དགའ་འདུག་གས་བཞག་པ་དགའ་འདུག་གས་དེ་ཡང་བསྐྱར་བསྐྱར་ཞིབ་བྱས་པ་དེ་ཡག་ག་ཡོད་རེད་གསུངས། བསྐྱར་ཞིབ་བྱས་པར་འོས་པ་རེད་གསུངས་པ་རེད། ད་ད་ལྟ་བྱང་ཆུབ་སེམས་བསྐྱེད་པ་དེ་དེ་འདྲ་མ་རེད་གསུངས་པ་རེད། སངས་རྒྱས་རྣམས་དང་དེའི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་པ། འདི་ལ་བཤོལ་དུ་ཅི་ཞིག་ཡོད། བྱང་ཆུབ་སེམས་བསྐྱེད་པའི་ཚུལ་དེ། སེམས་མ་བསྐྱེད་གོང་ནས། སངས་རྒྱས་ཐམས་ཅད་ཀྱིས་ཐུགས་མ་བསྐྱེད་པའི་གོང་ནས་བརྟག་དཔྱད་མཛད་ཟིན་པ་ཞིག་རེད། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཡང་བྱང་ཆུབ་སེམས་མ་བསྐྱེད་གོང་ནས་བརྟག་དཔྱད་བྱས་ཟིན་པ་ཞིག་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བཅས་དེ་ཤེས་རབ་ཆེན་པོ་རེད། ཤེས་རབ་ཆེན་པོས་གང་བརྟགས་ཤིང་ཟེར། ཤེས་རབ་ཆེན་པོས་བརྟག་དཔྱད་བྱས་ནས་བྱ་འོས་པ་ཞིག་ལ་ཡང་གཟིགས་ཟིན་པ་ཞིག་རེད། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་ནས། བདག་ཉིད་ཀྱིས་ཀྱང་བརྟགས་བརྟགས་ནས་ཟེར་གྱི། སྐབས་འདིའི་རྒྱ་དཔེའི་ནང་ལ། ཇི་ལྟར་ནུས་བཞིན་བརྟགས་ཟེར་གྱི་སླེབས་ཀྱི་འདུག། ཡ་ཐཱ་ཤ་ཏི། བྱས་ཙང་བདག་ཉིད་ཀྱིས་ཀྱང་ཇི་ལྟར་ནུས་པ་བཞིན་དུ་བརྟག་དཔྱད་བྱས་ནས་བརྩམས་པ་ཡིན་ཙང་། ད་དེ་བཞག་ན་འགྲིག་ཡ་ཡོད་མ་རེད། དེ་ལ་ཤུལ་དུ་ཅི་ཞིག་ཡོད། བཞག་མི་འོས་པ་རེད་ཟེར་ནས་དེ་ཐག་བཅད་ནས་གསུངས་པ་རེད། བརྟག་དཔྱད་མ་བྱས་པའི་བྱ་བ་བྱེད་པ་ཡིན་ན། བསྐྱར་ཞིབ་བྱས་ཆོག་ཡ་ཡིན་ན་ཡང་། ད་ལྟ་བྱང་ཆུབ་སེམས་བསྐྱེད་ཡ་དེ་རང་ཉིད་རྐྱང་རྐྱང་གི་མ་རེད། འདས་པའི་སངས་རྒྱས་རྣམས་ཀྱིས་བརྟག་དཔྱད་མཛད་ཟིན་པ་ཅིག་རེད། སེམས་བསྐྱེད་པའི་སྐབས་ལ་སངས་རྒྱས་ཚོ་དཔེ་བཞག་གི་ཡོད་པ། སངས་རྒྱས་ཀྱི་སྲས་དེ་ཚོ་གིས་བརྟག་དཔྱད་མཛད་བཞིན་པ་ཅིག་རེད། དེ་ཚོ་གང་ག་ལོ་ཤེས་རབ་ཆེན་པོ་ཤ་སྟག་རེད། ཨ་ནི་རང་གིས་ཡང་ཇི་ལྟར་ནུས་ནུས་བརྟག་དཔྱད་བྱས་ནས། རང་གིས་བརྟག་དཔྱད་བྱས་ཟེར་ཡ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་ལ་བློ་མ་སྦྱངས་ཀྱི་བར་དུ། དེ་སྔོན་གྱི་བཤེས་གཉེན་བསྟེན་ཚུལ་ནས་འཁོར་བའི་ཉེས་དམིགས་བསམ་པའི་བར་གྱི་སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་གང་ག་བློ་སྦྱངས་ཡོད་རེད། ཨ་ནི་དེའི་སྐབས་སུ་སྐྱེས་བུ་ཆུང་ལམ་གྱི་རིམ་པ་བློ་སྦྱངས་ཡོད་ཚུལ་དེ་ཞིབ་ཚགས་པོ་བྱས་ནས་བླ་མའི་མདུན་ནས་ཉན་པ་རེད། རང་གིས་སློབ་སྦྱོང་བྱས་པ་རེད། དེ་ནས་གཞི་ནས་བྱང་ཆུབ་སེམས་བསྐྱེད་ཚུལ་སློབ་པ་རེད། དེ་ཡིན་དུས་ཧ་བི་ཧུ་བི་བྱས་པ་དང་གཟབ་གཟབ་བརྟག་དཔྱད་མ་བྱས་པ་བྱས་ནས་བྱ་བའི་ལས་ཀ་ཅིག་མིན་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་བྱ་བ་དེ་བསྐྱུར་ན་མི་འགྲིག་པ་ཡིན་ཙང་། བཞག་ན་མི་འགྲིག་པ་ཡིན་ཙང་། སངས་རྒྱས་མ་ཐོབ་ཀྱི་བར་དུ། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ཇི་ལྟར་དམ་བཅས་པའི་དོན་དེ་ཆ་ཚང་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་མི་བཤོལ་བར་དམ་དུ་བཟུང་གི་ཡིན། ད་ག་དུས་ཡིན་ནའི་དེ་བསླབ་པ་དེ་ལ་བསླབ་གི་ཡིན། དེ་བཞག་གི་མེད་བསམ་པའི་ཡི་དམ་བཅའ་ཡ་དེ་འདུག་སེ་ཡིན་པ་རེད། འདོར་དུ་མི་རུང་བའི་རྒྱུ་མཚན་དེ་འདུག་སེ་རེད། དེའི་བར་ལ་ཐུགས་སྤྲོ་ཡིན།